རྣམ་པ་ཚོ་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྒྱུན་རིང་པོ་ཅིག་བརྙན་ཐུང་བཟོས་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ཡ་ཨ་ནི་གོ་སྐབས་འདི་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལོ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་ཅིག་ང་རང་གི་བརྙན་ཐུང་ལ་ཡ་ཨ་ནི་རེ་སྒུག་བྱེད་མཁན་དེ་འདྲའི་ཁ་ཤས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཡ་ཁོང་རང་ཚོ་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཅིག་དགོངས་དག་ཞུ་ཡ་ཡིན་རེད་བ། ད་ད་ལན་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཆགས་ཀྱི་ལབ་དུས་ཙམ་པ་ཡ་ཨ་ནི་ཁ་ཆེ་རྒྱལ་ཁབ་ཨི་རན་ཡོད་རེད་བ། འདི་གི་ལོ་རྒྱུས་སྒང་ཆགས་ཀྱི་འདུག་ཨི་རན་གྱི་ཨ་ནི་ལོ་རྒྱུས་ཀྱི་བརྙན་ཐུང་ཅིག་ཡོད་རེད་བ། དེ་འགོ་མ་བཙུགས་གོང་ལ་ཡ་རང་གི་གྲོགས་པོ་རྣམ་རྒྱལ་ཚེ་རིང་ལགས་ཁོ་རང་གིས་ཨ་ནི་སྐུ་མཁར་ལ་ནི་ཨ་ནི་ཅིག་གོང་ས་མཆོག་ལ་ཡ་བསྟོད་གླུ་དེ་འདྲ་ཅིག་ཕུལ་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་གཞས་དེ་ཁྱུག་ཙམ་གཟིགས་རོགས་གནང་ཞུ་ཡ་ཡིན། ཁ་བ་གངས་ཅན་བོད་ཀྱི་ནོར་བུ་ཡིན། ང་ཚོའི་མི་རབས་རྣམས་ཀྱི་དབུ་ཁྲིད་ཡིན། འཛམ་གླིང་ཡོངས་ཀྱི་སྐྱབས་མགོན་གོང་ས་མཆོག་ཁྱེད་ཀྱི་འཁྲུངས་སྐར་དུས་དེ་དགའ་བསུ་ཞུ། ཁྱེད་ཀྱི་བསླབ་བྱ་ཡིད་ལ་ཕན་པ་དང་། བཀའ་ཆོས་ཉན་ན་སེམས་ལ་དད་པ་སྐྱེ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱང་ཆུབ་སེམས། གོང་ས་མཆོག་ནི་ང་ཡི་བླ་མ་ཡིན། ང་རང་གི་རྣམ་རྒྱལ་ཚེ་རིང་ལགས་ཁོ་རང་གི་གཞས་འདི་འདུག་མ་ལྟ་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་གཞས་ཀྱི་ཚིག་དང་གདངས་དང་སྙན་དང་དེ་ཚོ་ཚང་མ་ཧ་ལས་པ་ཡག་པོ་འདུག་རེད་བ། དེ་ཡིན་དུས་ད་བོད་པའི་གི་ད་འཐབ་རྩོད་འདྲ་བོ་ཅིག་རེད་བ། དེ་གི་གནས་སྟངས་དེ་ཅིག་ཧ་གོ་མཁན་འདྲ་བ་ཡིན་ན་ཨ་ནི་ཅིག་ཞེ་པོ་ཞེ་པོ་ཅིག་ཐག་རིང་པོ་དེ་འདྲ་འགྲོ་དགོས་ཡོད་མ་རེད་རེད་བ། ཨ་ནི་ང་རང་ཚོ་གི་ཨ་ནི་བོད་པའི་གི་ད་ལྟའི་གི་ཨ་ནི་ཅིག་གཞས་ལ་ལྟ་ནས་རེད་བ། ཨ་ནི་བོད་པའི་གི་འཐབ་རྩོད་དེ་ཨ་ནི་ག་བ་སླེབས་ཡོད་མེད་དེ་ཧ་གོ་རེད་བ། ད་སྔ་མ་འདྲ་བ་ཡིན་ན་ང་རང་སྔོན་མ་བོད་ནས་ཚུར་སླེབས་དུས་ཙམ་པ་ཡ་ཨ་ནི་ག་བ་ག་ས་ཡ་གཞས་དང་ཚང་མ་རྦད་ཁོ་ར་འཐབ་རྩོད་དང་དེ་འདྲ་རེད་བ། དཔེར་ན་བྱས་ན་ང་ཚོས་གཞས་དེ་འདྲ་ཅིག་འདུག་བ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས་རང་ཡུལ་ལ་ལོག་འགྲོ་ལ་དེ་འདྲས་ཀྱི་ད་ཅིག་ག་སོ་རེ་དངོས་གནས་དྲང་གནས་གཞས་དཔེ་ཡག་པོ་དེ་འདྲ་འདུག་བ། དེ་ཡིན་དུས་དེ་ཚོ་ནི་ད་དེང་སང་ད་གཞས་དེ་འདྲ་དཔེ་དཀོན་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་ད་ལྟ་དེ་རྣམ་རྒྱལ་ཚེ་རིང་ཁོ་རང་གི་ཨ་ནི་སྐུ་མདུན་ལ་ཡ་བསྟོད་གླུ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཕུལ་འདུག་བ། ད་ང་རང་གི་ག་རེ་བསམ་གྱི་ལབ་ན་གོང་ས་མཆོག་ད་དགུང་ལོ་16་17་ནས་བྱས་ནས་ཨ་ནི་ཅིག་ག་སོ་རེད། ད་ད་ལྟ་བར་དུ་ཨ་ནི་ད་སྐུ་ངལ་སྐྱོན་དེ་འདྲ་བྱས་རེད་བ། དེ་ཡིན་དུས་ཙམ་པ་ཡ་ང་རང་ཚོ་བོད་པ་ལ་ཧ་ལས་པ་གི་བཀའ་དྲིན་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དེང་སང་ཨ་ནི་ཅིག་ག་སོ་རེད། སྐུ་མདུན་ལ་ཡ་ཅིག་ཟུར་ཟ་བྱེད་མཁན་འདྲ་བོ་དང་དེ་འདྲ་བྱེད་མཁན་མང་པོ་འདུག་བ། དེ་ཡིན་དུས་ཙམ་པ་ཡ་ང་རང་གི་བརྙན་ཐུང་གཟིགས་མཁན་གྱི་ནང་ལོགས་ལ་ཡ་ཟུར་ཟ་བྱེད་མཁན་འདྲ་བོ་དང་ཨ་ནི་ཟུར་ཟ་བྱེད་མཁན་ལ་ཡ་ཨ་ནི་ཡང་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་འདྲ་བོ་དང་འབྲེལ་བ་ཡོད་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ངེད་ཀྱི་བརྙན་ཐུང་དེ་མ་གཟིགས་ན་ཡང་འགྲིག་གི་འདུག་སྐུ་མདུན་ཨ་ནི་གཞོན་གཞོན་སྐབས་དུས་ཀྱི་ཨ་ནི་ཅིག་ག་སོ་རེད། བརྙན་ཐུང་དེ་ཚོ་ཅིག་གཟིགས་བྱས་རེད་བ། དང་པོ་བཙན་བྱོལ་སླེབས་དུས་ཙམ་པ་ཡ་ཨ་ནི་ཅིག་བོད་ཁྱིམ་སློབ་གྲྭ་བཙུགས་ཡ་ཡིན་ན་རེད། གཞིས་ཆགས་ཁག་བཙུགས་ཡ་ཡིན་ན་རེད། དེ་ཚོའི་གི་བརྙན་ཐུང་རྙིང་པ་དེ་ཚོ་ཅིག་གཟིགས་བྱས་ཨ་ནི་ད་ལྟ་ཨ་ནི་ད་ལྟའི་གི་ཨ་ནི་སྐུ་མདུན་གྱི་ཨ་ནི་ཅིག་ལུས་ཀྱི་གནས་སྟངས་དེ་ཚོ་ལ་ཅིག་གཟིགས་བྱས་ཨ་ནི་ཅིག་ག་སོ་རེད། བསམ་བློ་ཅིག་བཏང་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་རེད་བསམ་གྱི་འདུག་རེད་བ། ཡིན་དུས་ཙམ་པ་ཡ་ཨ་ནི་ངེད་ཀྱིས་དེ་རིང་འདིར་ག་རེ་བཤད་འདོད་བྱུང་ཟེར་ལབ་པ་ཡིན་ན་རྣམ་པ་ཚོའི་ནང་ལོགས་ལ་ཡ་ངེད་ཀྱི་བརྙན་ཐུང་གཟིགས་མཁན་ནང་ལོགས་ལ་ཡ་ཨ་ནི་སྐུ་མདུན་ལ་ཡ་ཨ་ནི་ཅིག་ག་སོ་ཟུར་ཟ་བྱེད་མཁན་དང་ཟུར་ཟ་བྱེད་མཁན་དེ་ཚོ་དང་འབྲེལ་བ་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་བརྙན་ཐུང་འདི་མ་གཟིགས་ན་འགྲིག་གི་འདུག་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ནང་ལོགས་ལ་ཡ་ཕལ་ཆེར་ཕལ་ཆེར་ད་ངེད་ཀྱི་སེམས་ནང་ལ་ད་ཅིག་དེ་འདྲའི་གི་ཨ་ནི་ཅིག་སྐུ་མདུན་ལ་ཡ་མཚན་སྨད་ཞུ་མཁན་འདྲ་བོ་དང་སྐུ་མདུན་ལ་ཡ་ད་ཅིག་ག་སོ་རེད། ཟུར་ཟ་བྱེད་མཁན་འདྲ་བོ་དང་དེ་འདྲས་ཡོད་མ་རེད་བསམ་གྱི་འདུག་རེད་བ། གལ་སྲིད་ཡོད་པའི་དབང་དུ་བཏང་བ་ཡིན་ན་རྣམ་པ་ཚོས་ཨ་ནི་ཅིག་ག་སོ་རེད། ངེད་ཀྱི་བརྙན་ཐུང་གཟིགས་དགོས་ཡ་མི་འདུག་ཨ་ནི་ད་ལྟ་ལའིཀ་སབ་སི་ཀ་རའིབ་ལ་ཅིག་འདུག་བ། དེ་ཚོ་དགོས་ཡ་མི་འདུག་རེད་བ། འདི་ང་ཚོ་ཅིག་ག་སོ་རེད། ད་དམ་ཚིག་གཙང་མ་མེད་པ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་སྐུ་མདུན་བླ་མ་མ་བརྩིས་ན་འགྲིག་གི་འདུག་ཡིན་པ་ཡིན་ན་ལས་ཅིག་རྒྱལ་ཁབ་ཅིག་བེད་ཁོ་ར་བཙན་བྱོལ་བའི་བོད་པ་ལ་དཀའ་ངལ་ཅིག་འཕྲད་ནས་ཨ་ནི་དགུང་ལོ་16་ནས་བྱས་ནས་ད་ད་ལྟ་བར་དུ་ཡ་སྐུ་ངལ་སྐྱོན་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཨ་ནི་ཅིག་སེམས་ལ་བཞག་བྱས་སོ་སོས་ཨ་ནི་ཅིག་བཀའ་དྲིན་བསམ་ཤེས་ལབ་ཡ་དེ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་དེ་ཨ་ནི་ཅིག་ག་སོ་རེད། ང་རང་གི་ད་ཚོར་བ་འདྲ་བོ་རེད་བ། ནམ་རྒྱུན་དྲན་དེ་དེ་འདྲ་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ཡ་ད་ང་རང་ལ་ཡ་ཅིག་བརྙན་ཐུང་དེ་འདྲ་ལྟ་མཁན་ཞེ་པོ་ཞིག་མང་པོ་ཞིག་ཡོད་མ་རེད། དེ་ཡིན་པ་ནི་ལས་ད་སོ་སོ་གི་སེམས་ནང་ལ་དྲན་རྒྱུ་དེ་ནི་མ་དེ་ནི་མ་བཤད་ན་བསམ་སོང་རེད་བ། ད་ ང་རང་ཚོ་གི་ཨ་ནི་ཨན་གི་ཨ་ནི་ལོ་རྒྱུས་དེ་དེ་མར་ཚུར་འགོ་བཙུགས་ཀྱི་ཡིན། ད་རྣམ་པ་ཚོས་ཀྱི་ཡང་ཅིག་དགོངས་སྲིད་རེད་བ། ད་དེ་རིང་ཨ་ནི་ཅིག་ག་ཚོད་རེད། ཁ་ཆེ་གི་རྒྱལ་ཁབ་ཨི་རན་གྱི་སྒང་ལ་བརྙན་ཐུང་ག་རེ་བྱས་ནས་བཟོ་གི་ཡོད་ན་བསམ་མེད་རེད་བ། ད་དེ་སྤྱིར་བཏང་ད་ལྟ་ཨ་ནི་ཨི་ཟི་རལ་དང་ཨ་ནི་མཐའ་འཁོར་གྱི་ཨ་ནི་ཁ་ཆེ་རྒྱལ་ཁབ་དེ་ཚོའི་བར་ལ་ཡ་ཨ་ནི་ཅིག་དཀའ་ངལ་འཕྲད་ཅིག་འདུག་བ། དེ་སྔ་མ་ནས་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད་བ། དེ་གི་དཀའ་ངལ་དེ་ཨ་ནི་ཅིག་ག་ཚོད་རེད། འཕྲད་དགོས་ཡ་གི་ད་ཅིག་ག་ཚོད་རེད། ད་རྒྱུ་མཚན་དགོས་པ་འདྲ་བོ་ཅིག་རེད་བ། ཨི་རན་ལ་ཡ་ད་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་རེད་བ། ད་དཔེར་ན་ད་ལྟ་འདྲ་བོ་ཡིན་ན་ཨ་ནི་ཨི་རན་དང་ཨ་ནི་ཅིག་ག་ཚོད་རེད། ཨི་ཟི་རལ་དང་ཁོ་རང་གཉིས་བར་ཁོ་རང་ཁ་ཐུག་ཨ་ནི་ཕར་ཚུར་ཨ་ནི་མཚོན་ཆ་བེད་སྤྱོད་བཏང་ཡ་འདྲ་བོ་ད་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་དེ་སྔོན་ག་རེ་བྱེད་ཡོད་ལབ་པ་ཡིན་ན་ཨ་ནི་ཨི་རན་གྱི་ཨ་ནི་ཅིག་གི་རྒྱལ་ཁབ་གཞན་པ་དེ་འདྲ་ནང་དཔེར་ན་བྱས་ན་ཨ་ནི་ཅིག་ལེ་བྷ་ནོན་ནང་ལོགས་ལ་ཡ་ཨ་ནི་ཧེ་སི་བྷོ་ལ་བྱས། ད་ནང་བཞིན་ཨ་ནི་པེ་ལེ་སི་ཐན་ནང་ལོགས་ལ་ཡ་གྷ་ཛ་གི་ད་ལྟ་ས་ཆ་ཞིག་འདུག་བ། དེ་ཅིག་བྱས། ཨ་ནི་ཡེ་མེན་གྱི་ནང་ལོགས་ལ་ཧུ་ཐི་ལབ་ནས་ད་ཅིག་ཤུགས་རྐྱེན་ཡོད་པའི་གི་ཨ་ནི་ད་དམག་གི་སྡེ་ཚན་འདྲ་བོ་དེ་འདྲ་ཁོ་རང་ཚོ་གིས་བཙུགས་བྱས། དེ་ལ་ཡ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་དམག་དང་ཨ་ནི་ཅིག་གསང་བའི་གི་ཨ་ནི་སྦྱོང་བརྡར་གྱི་ཐོག་ནས་ཡིན་ན་རེད། ཨ་ནི་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། ད་རྒྱབ་ལོགས་ནས་ཨ་ནི་རོགས་པ་བྱས་བྱས། ད་མདོར་ན་ཨ་ནི་ཚོས་ཨ་ནི་གི་ཨ་ནི་དམིགས་ཡུལ་ཅིག་རེད་བ། འདི་ཨ་ནི་ཨི་རན་གྱི་མངོན་འདོད་སྒྲུབ་པ་དང་། ཨི་རན་གྱི་མངོན་འདོད་འདི་ག་རེ་ལབ་པ་ཡིན་ན་ཨ་རི་དང་ཨ་ནི་ཅིག་ག་ཚོད་རེད། ཨི་ཟི་རལ་གྱི་ཤུགས་རྐྱེན་ཅིག་རེད་བ། དེ་ལ་ཡ་ཨ་ནི་མཐའ་གཅིག་ཏུ་དགག་པ་རྒྱག་ཡ་གི་དེ་འདྲས་ཀྱི་ད་ཁོ་རང་ཚོ་གི་ད་བསམ་བློ་དེ་འདྲ་འདྲ་བོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་རིང་ཨ་ནི་ངེད་ཀྱི་ཨ་ནི་ཅིག་ག་ཚོད་རེད། ཨི་རན་གྱི་ལོ་རྒྱུས་མདོར་བསྡུས་ཙམ་ཅིག་དེ་ནི་མར་རྣམ་པ་ཚོ་ལ་ཡ་བཤད་ཡིན། ད་ལྟ་གི་ཨི་རན་གྱི་སྲིད་གཞུང་འདི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཨ་རི་ལ་ཡ་མཐའ་གཅིག་ཏུ་ཨ་ནི་མ་དགའ་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ཨ་ནི་ལོ་རྒྱུས་ཀྱི་ནང་ལོགས་འདུག་སེ་མར་ལྟ་དུས་ཙམ་པ་ཡ་དུས་ཚོད་གཅིག་ལ་ཡ་ཨ་ནི་ཨི་རན་དང་ཨ་རི་གཉིས་ཀྱི་བར་ལ་ཡ་ཨ་ནི་ཅིག་ག་ཚོད་རེད། འབྲེལ་བ་ཡག་པོ་ཡོད་པ་གི་གནས་སྟངས་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་དེ་རིང་ཨ་ནི་ཅིག་ག་ཚོད་རེད། སྤྱིར་བཏང་ཨི་རན་གྱི་ལོ་རྒྱུས་གང་ཟག་འདྲ་བོ་ཅིག་དེ་ནི་མར་བཤད་ཐུབ་མ་རེད་དེ། ཡིན་པ་ཡིན་ན་ལས་ད་ཨི་རན་འདི་གནའ་སྔ་མོ་ཡ་ཨ་ནི་པར་ཤིན་གྱི་ཨེམ་ཕ་ཡར་ལབ་ནས་པར་ཤིན་གྱི་རྒྱལ་རྒྱུད་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་པར་ཤིན་གྱི་རྒྱལ་རྒྱུད་ལབ་དུས་ཙམ་པ་ཡ་ཨ་ནི་ཅིག་དུས་ཚོད་ཅིག་ལ་ཡ་ཨ་ནི་ཅིག་ག་ཚོད་རེད། འཛམ་བུ་གླིང་གི་ཨ་ནི་ཅིག་ས་ཁོངས་མང་པོ་ཅིག་ཨ་ནི་པར་ཤིན་རྒྱལ་རྒྱུད་ཀྱིས་ཨ་ནི་དབང་སྒྱུར་བྱས་ཀྱི་དེ་འདྲའི་གནས་སྟངས་ཆགས་བྱས། ཨ་ནི་ཅིག་པར་ཤིན་ཨེམ་ཕ་ཡར་ལབ་དུས་ར་པར་ཤིན་གྱི་རྒྱལ་རྒྱུད་ལབ་དུས་ཡ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་པར་ཤིན་གྱི་ཨ་ནི་ཅིག་ག་ཚོད་རེད། རྒྱལ་རྒྱུད་དེ་ཨ་ནི་དཔེ་ཅིག་ག་ཚོད་རེད། དབང་ཐང་ཆེན་པོ་ཡོད་པ་དང་། ད་ནང་བཞིན་ཨ་ནི་ཅིག་ག་ཚོད་རེད། ཚན་རིག་དང་རྩིས་དང་སྨན་དང་དེ་འདྲའི་སྒང་ལ་ཡ་དཔེ་ཞེ་པོ་ཅིག་ཡར་རྒྱས་འགྲོ་ཡོད་པ་དང་། ད་ནང་བཞིན་དམག་སྟོབས་ཀྱི་ཐོག་ནས་ཡར་རྒྱས་འགྲོ་ཡོད་པ་དང་། ཨ་ནི་དེ་འདྲའི་གི་ཅིག་ག་ཚོད་རེད། ད་ཡར་ཐོན་དཔེ་ཕྱིན་རྒྱུ་གི་དེ་དུས་ཀྱི་ཨ་ནི་ཅིག་ག་ཚོད་རེད། རྒྱལ་རྒྱུད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མདོར་ན་ཨ་ནི་ཨི་རན་ད་ལྟ་གི་ཨི་རན་ཅིག་ཡོད་རེད་བ། འདི་ཨ་ནི་གནའ་སྔ་མོའི་གི་ཨ་ནི་པར་ཤི་ཡ་ཡོད་རེད་བ། པར་ཤི་ཡ་གི་རྒྱལ་རྒྱུད་འདི་ཆགས་བསྡད་ཡོད་རེད། ད་ངེད་ཀྱིས་འདི་ངོ་དེ་ཡ་འདུག་ཞིག་ལྟ་དུས་ཙམ་པ་ཡ་ཨ་ནི་ཅིག་པར་ཤི་ཡ་ལ་ཡ་ཨ་ནི་ང་ཚོ་བོད་པའི་གི་ཨ་ནི་སྟག་གཟིག་ལབ་ནས་དེ་འདྲས། སྟག་གཟིག་གི་ཡུལ་ལབ་ནས་དེ་འདྲས་འདྲ་བོ་ཅིག་འགྲེལ་བརྗོད་བྱེད་ཀྱི་འདུག་བ། དེ་འདི་ནི་མར་ཅིག་ལྟ་དུས་ཙམ་པ་ཡ་དེ་ཅིག་ང་ཚོ་བོད་པའི་གི་ཨ་ནི་ཅིག་བོན་གྱི་ཆོས་ཡོད་རེད་བ། བོན་གྱི་ཆོས་དེ་ཨ་ནི་ཅིག་ག་ཚོད་རེད། པར་ཤི་ཡ་དང་འབྲེལ་བ་ཡོད་པའི་གི་དེ་འདྲས་ལྟ་གི་འདུག་ད་ནང་བཞིན་དུས་རབས་7པ་ནང་ལོགས་ད་པར་ཤི་ཡ་གི་རྒྱལ་རྒྱུད་དེ་དུས་རབས་7པ་ནང་བྱུང་ཡོད་དུས་ཙམ་པ་ཡ་ང་ཚོ་དེ་བོད་པའི་གི་དུས་རབས་7པ་ལབ་དུས་ཙམ་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་རེད་བ། དེ་ཡིན་དུས་ཙམ་པ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཡང་པར་ཤི་ཡ་གི་རྒྱལ་རྒྱུད་ཡོད་རེད་བ། དེ་བར་ལ་ཡ་ཅིག་འབྲེལ་བ་དེ་ཡོད་པ་གི་དེ་འདྲའི་གི་ཅིག་གནས་ཚུལ་དེ་འདྲ་ཅིག་ཡོད་ས་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ངས་འདི་སྒང་ལ་ཡ་ཞིབ་ཞིབ་ཧ་ལས་པ་ཤེས་ཀྱི་མེད། དེ་ཡིན་དུས་རྣམ་པ་ཚོས་ངེད་ཀྱི་ཨ་ནི་ཅིག་ག་ཚོད་རེད། བརྙན་ཐུང་གཟིགས་མཁན་ནང་ལོགས་ལ་ཡ་ཨ་ནི་ཅིག་པར་ཤི་ཡ་ལ་ཡ་ཨ་ནི་སྟག་གཟིག་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མེད་དང་། རབས་7པའི་གི་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ད་ནང་བཞིན་བོན་པོའི་གི་ཆོས་དེ་ཚོ་ཨ་ནི་ཅིག་ག་ཚོད་རེད། པར་ཤི་ཡ་ལ་ཡ་འབྲེལ་བ་ག་འདྲས་ཡོད་མེད་ཀྱི་ཨ་ནི་ཅིག་ག་ཚོད་རེད། ད་འབྲེལ་བ་བཏགས་ཡ་ཅིག་ཡོད་རེད་བ། འདི་རྣམ་པ་ཚོས་ཀྱི་ཨ་ནི་མཁྱེན་གྱི་ཡོད་ན་མཆན་འོག་ལ་ཡ་ཅིག་བྲིས་རོགས་གནང་། མང་པོ་ཅིག་ལ་ཕན་འགྲོ་གི་རེད་བསམ་གྱི་འདུག་ད་སྤྱིར་བཏང་ཅིག་ག་ཚོད་རེད། ཨི་རན་གྱི་ལོ་རྒྱུས། པར་ཤི་ཡ་ལབ་ན་འགྲིག་འདུག་ཨི་རན་ལབ་ན་འགྲིག་འདུག་འདི་གི་ལོ་རྒྱུས་འདྲ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་གང་ཚ་བཤད་ཐུབ་མ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ལན་ངེད་ཀྱི་ཨི་རན་གྱི་ལོ་རྒྱུས་བཤད་དུས་ཙམ་པ་ཡ་ཨ་ནི་མི་སྣ་གལ་ཆེན་པོ་གསུམ་སྒང་ལ་གཞི་བཞག་བྱས་ཨ་ནི་ཨི་རན་གྱི་ལོ་རྒྱུས་མདོར་བསྡུས་ཙམ་ཅིག་དེ་ནི་མར་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་མི་སྣ་དང་པོ་དེ་སུ་རེད་ལབ་པ་ཡིན་ན་ཨ་ནི་ད་ལྟ་ཨི་རན་དེ་དེ་དུས་པར་ཤི་ཡ་རེད་བ། པར་ཤི་ཡ་གི་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་པོ་སའི་རེས་ད་གྷི་རེཊ་ལབ་ནས་ཨ་ནི་དེ་འདྲ་ཅིག་བྱུང་ཡོད་རེད་རེད་བ། དེ་ཡིན་དུས་ཁོ་རང་འདྲ་ཆ་བཞག་པ་ཡིན་ན་ཨ་ནི་པར་ཤི་ཡན་གྱི་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་རྒྱུད་ལབ་ན་འགྲིག་གི་འདུག་ད་དེ་ཅིག་པར་ཤི་ཡ་ཨ་ནི་ཅིག་དབང་ཐང་ཆེན་པོ་ཆགས་ཡ་དང་རྒྱལ་ཁབ་མང་པོ་དབང་སྒྱུར་བྱས་ཡ་དང་ས་ཆ་མང་པོ་ཨ་ནི་ཅིག་ག་ཚོད་རེད། དབང་སྒྱུར་བྱེད་ཐུབ་ཡ་གི་དུས་ཚོད་ཅིག་རེད་བ། དེ་དུས་ཀྱི་ཨ་ནི་ཅིག་རྒྱལ་པོ་འདྲ་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོ་རང་འདྲ་ཆ་བཞག་པ་ན་ཨ་ནི་པར་ཤི་ཡ་གི་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་རྒྱུད་དེ་ཨ་ནི་ཅིག་ག་ཚོད་རེད། དང་པོ་འགོ་བཙུགས་མཁན་འདྲ་ཅིག་རེད་བ། འདི་ཨ་ནི་སའི་རེས་ད་གྷི་རེཊ་ལབ་ནས་ཁོ་རང་ཆགས་བསྡད་ཡོད་རེད། ད་ཁོ་རང་གི་དུས་ཚོད་སྐབས་སུ་ཡ་ཨ་ནི་ས་ཁོངས་དཔེ་མང་པོ་ཅིག་ཨ་ནི་ཅིག་ག་ཚོད་ཁོ་རང་གི་མངའ་འོག་ལ་བསྡུས་ཡོད་རེད། དེ་ཡིན་པ་ཡིན་ན་ལས་ཨ་ནི་ད་ས་ཁོངས་དེའི་ནང་ལོགས་ལ་ཡ་ཨ་ནི་ཆོས་དང་ཨ་ནི་སྐད་རིག་གཞུང་ དེ་འདྲའི་འདྲ་མི་འདྲ་ཡོད་རྒྱུ་གི་ས་ཆ་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་བ། ད་དང་པོ་ཁོ་རང་གིས་ནི་ས་ཆ་དེ་ཚོ་དབང་སྒྱུར་བྱེད་དུས་ད་དྲག་སྤྱོད་སྤེལ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཡོད་རེད་དེ། ཡིན་པ་ཡིན་ན་ལས་ད་དབང་སྒྱུར་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ས་ཁོངས་འདྲ་མི་འདྲ་ནང་ལོགས་ལ་ཆོས་དང་སྐད་ཡིག་རིག་གཞུང་ཁྲིམས་དེ་འདྲ་མང་པོ་ཡོད་དུས་ཙམ་པ་ཡ་ཁོ་རང་གིས་ཨ་ནི་ཅིག་ས་གནས་རང་གི་ཨ་ནི་ཅིག་ག་ཚོད་རེད་ད་ཆོས་དང་སྐད་ཡིག་རིག་གཞུང་ཁྲིམས་དེ་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་སྲུང་སྐྱོབ་བྱས་ཡ་ནི་རེད། གདེང་འཇོག་བྱས་ཡ་ནི་རེད། གུས་བརྩི་བྱས་ཡ་ནི་རེད། འདྲ་བྱུང་ཤག་ད་ག་ནང་བཞིན་ཁོ་རང་གིས་ཨ་ནི་ཅིག་བཙོན་པ་དེ་འདྲ་བཙོན་གྲོལ་བཏང་དེ་བྱུང་ཤག་ད་Cyrus the Great ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་ལྟ་ང་ཚོ་གི་ཅིག་མཐོང་ཡ་ཡོད་པ་དེ་ཨ་ནི་ད་ལྟ་Cyrus གིས་ད་ལྟ་རྡོ་ལ་ཡ་ཨ་ནི་ཅིག་རི་མོ་བཀོད་རྒྱུ་ཞིག་འདུག་ད་འདི་ཨ་ནི་ཅིག་ག་ཚོད་རེད། ཡི་གེ་དེ་ཨ་ནི་ལ་ཡ་ཨ་ནི་འགྲེལ་བརྗོད་བྱས་ཆོག་རེད་བ། Interpret ལབ་རེད་བ། འགྲེལ་བརྗོད་བྱེད་སྟངས་ཨ་ནི་ཅིག་འདྲ་མི་འདྲ་དེ་འདྲ་ཞིག་བྱེད་ཀྱི་འདུག་རེད་བ། ད་དཔེར་ན་ཁ་ཤས་ཀྱིས་འགྲེལ་བརྗོད་བྱེད་སྟངས་བྱས་པ་ཡིན་ན་ཨ་ནི་དེ་ཨ་ནི་ཅིག་ག་ཚོད་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཅིག་ད་ཁྲིམས་འཆར་ལབ་ན་འགྲིག་གི་འདུག་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་ལབ་ན་འགྲིག་གི་འདུག་འདི་ཨ་ནི་རྙིང་ཤོས་འདི་རེད་ལབ་ནས་ཨ་ནི་ངོས་འཛིན་འདི་འདྲ་འདྲ་བོ་ཁ་ཤས་བྱེད་ཀྱི་འདུག་རེད་བ། ཡིན་དུས་ཙམ་པ་ཡ་ད་འདི་ག་ཚོད་ཀྱི་བདེན་པ་ཡིན་མིན་དེ་ལོ་རྒྱུས་མཁས་དབང་དེ་ཚོས་ཀྱི་ཞིབ་འཇུག་བྱེད་ཡ་གི་ཅིག་ག་ཚོད་རེད། གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། Cyrus the Great ཁོ་རང་གྲོངས་རེད་བ། ཁོ་རང་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་རིམ་པས་ཨ་ནི་པར་ཤན་གྱི་རྒྱལ་རྒྱུད་ཅིག་ཡོད་རེད་བ། དེ་ཨ་ནི་ཅིག་རྒྱལ་པོ་མང་པོ་གིས་དབང་སྒྱུར་བྱས་ཤག་རེད་བ། དེ་ནས་མཐའ་མ་དེ་ལ་ཡ་ཨ་ནི་ད་ལྟ་Darius གསུམ་པ་ལབ་ནི་རེད་བ། རྒྱལ་པོ་དེ་འདྲ་ཅིག་བྱུང་ཤག་ད་ཁོ་རང་གི་ཨ་ནི་དུས་ཚོད་དེ་ལ་ཡ་ཨ་ནི་ད་ལྟ་Alexander ལབ་ཡ་གི་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་སྐད་གྲགས་ཆེ་བའི་གི་ད་དམག་སྤྱི་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ཅིག་རྒྱལ་ཁབ་མང་པོ་ཅིག་ཁོ་རང་གིས་དབང་སྒྱུར་བྱས་ཡོད་པ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་ཁོ་རང་ཡིན་པ་ཡིན་ན་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཅིག་ག་ཚོད་རེད། དམག་རྒྱག་ག་ཡོང་བའི་གི་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། ལོ་རྒྱུས་ནང་ལོགས་ལ་ཡོད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་Alexander གི་ཨ་ནི་ད་ལྟ་རྒྱལ་པོ་Darius གསུམ་པ་ཅིག་ཡོད་རེད་བ། དེ་ནི་དེ་ལ་ཡ་ཨ་ནི་ཅིག་དམག་རྒྱག་བྱས་ཨ་ནི་ཁོ་རང་ཕམ་ཁ་བྱུང་ཡ་ཅིག་ཡོད་རེད་བ། གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་འདི་ཨ་ནི་ཅིག་ག་ཚོད་རེད། ཁོ་རང་གཉིས་བར་ཡ་དམག་ཅིག་ཡོད་རེད་བ། དེ་ཨ་ནི་ཅིག་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་དམག་གལ་ཆེན་པོ་འདྲ་བོ་ཞིག་བརྩི་གི་ཡོད་རེད་རེད་བ། ད་ག་ནང་བཞིན་པར་ཤན་གྱི་རྒྱལ་རྒྱུད་ཨ་ནི་དེ་མཇུག་བསྡུ་ཡ་ཅིག་ཡོད་རེད་བ། དེ་གི་ཨ་ནི་ཅིག་ག་ཚོད་རེད་ད། དུས་ཚོད་འདྲ་བོ་དེ་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ཨ་ནི་Darius the Great དེ་ཨ་ནི་ཅིག་ག་ཚོད་རེད། མཐའ་མ་དེ་ལ་གྲོངས་ཡ་ཅིག་ཡོད་རེད་བ། དེ་ཁོ་རང་གི་ཨ་ནི་དམག་སྤྱི་ཅིག་གིས་ཁོ་རང་བསད་འདུག་བ། དེ་ཡིན་དུས་ཨ་ནི་Alexander the Great གིས་ཨ་ནི་ཅིག་ག་ཚོད་རེད་ད། Darius the Great དེ་གལ་སྲིད་མ་བསད་པ་ཡིན་ན་པར་ཤན་རྒྱལ་རྒྱུད་ཀྱི་དབང་ཤུགས་དེ་དེ་གི་ཡོད་པ་དང་། ད་ག་ནང་བཞིན་མ་འོངས་པ་ལ་ཡ་ཚུར་ཨ་ནི་Alexander the Great ལ་ཡ་ཚུར་དབང་སྒྱུར་བྱེད་ག་སླེབས་མ་སྲིད་པ་དེ་འདྲ་མ་རེད་བ། Alexander the Great དང་ཨ་ནི་Darius the Great ཁོ་རང་གཉིས་འདྲ་བོ་ཆ་བཞག་པ་ན་ད་དགྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ཨ་ནི་ཡ་མཚན་པོ་ཅིག་ལ་ཡ་ཨ་ནི་Alexander the Great གིས་ཁོ་རང་གི་ཨ་ནི་Darius the Great གི་ཨ་ནི་དམག་སྤྱི་གིས་ཨ་ནི་Darius the Great ཁོ་རང་བསད་པའི་གི་གནས་ཚུལ་དེ་གོ་བ་དང་། ཁོ་རང་རང་གི་རྒྱལ་པོ་ལ་ཡ་ཁོ་རང་གིས་གྱེན་ལོག་བྱས་དེ་འདྲ་བྱས་རེད་བ། དེ་ཡིན་དུས་ཙམ་པ་ཡ་Alexander the Great གིས་ཨ་ནི་ཅིག་ག་ཚོད་རེད། ད་ལྟ་Darius the Great གསུམ་པ་ཅིག་ཡོད་རེད་བ། དེའི་གི་ཨ་ནི་དམག་སྤྱི་དེ་བསད་ཤག་ཁོ་རང་གིས་རེད་བ། དེ་འདྲའི་བྱས་བྱས་ཨ་ནི་ཅིག་ག་ཚོད་རེད། ལོ་དེ་འདྲ་མང་པོ་ཅིག་དབང་སྒྱུར་བྱས་པའི་གི་པར་ཤན་རྒྱལ་རྒྱུད་ཨ་ནི་ཅིག་ག་ཚོད་རེད། དབང་ཐང་ཆེན་པོ་དེ་འདྲ་ཅིག་ཨ་ནི་མཇུག་བསྡུ་ཡ་གི་ཨ་ནི་ཅིག་ག་ཚོད་རེད། གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཤག་ད་འདི་ཨ་ནི་གནའ་སྔ་མོའི་གི་ཨ་ནི་པར་ཤི་ཡ་གི་ལོ་རྒྱུས་མདོར་བསྡུས་ཙམ་ཅིག་དེ་ནི་མར་བཤད་ཡོད། ཨ་ནི་ངེད་ཀྱི་ཨི་རན་གྱི་ལོ་རྒྱུས་བཤད་དུས་ཙམ་པ་ཡ་ཨ་ནི་ང་རང་ངོས་ནས་ཨ་ནི་ཅིག་ག་ཚོད་རེད། ལོ་རྒྱུས་བཤད་དུས་ཀྱི་ཨ་ནི་མི་སྣ་གལ་ཆེན་པོ་གཉིས་པ་ཅིག་ཡོད་རེད་བ། དེ་ཨ་ནི་མོ་ཧ་མད་རི་ཛ་པ་ལ་ཝི་ཤ་ཆགས་ཀྱི་འདུག་ད་སྤྱིར་བཏང་ཤ་ལབ་ཡ་ཞིག་འདུག་བ། དེ་ཨ་ནི་དཔེར་ན་རྒྱ་གར་འདྲ་བོ་ཡིན་ན་ཁོ་རང་ཚོ་མ་ཧ་ར་ཇ་ལབ་ཀྱི་འདུག་བ། རྒྱལ་པོ་ལ་གོ་གི་འདུག་བ། ད་ནང་བཞིན་གནའ་སྔ་མོ་ཡ་ཨ་ནི་ར་ཤི་ཡ་དེ་རྒྱལ་པོ་གིས་ཨ་ནི་དབང་སྒྱུར་བྱེད་པའི་དུས་ཚོད་ལ་ཡ་ཨ་ནི་ཁོ་རང་ཚོ་གི་རྒྱལ་པོ་ལ་ཡ་ཙར་ལབ་ཀྱི་འདུག་བ། འདི་ནང་བཞིན་གྱི་ཨ་ནི་ཅིག་ཨི་རན་ལབ་ན་འགྲིག་གི་འདུག་པར་ཤན་ལབ་ན་འགྲིག་གི་འདུག་འདིའི་གི་ཨ་ནི་ཅིག་ག་ཚོད་རེད། རྒྱལ་པོ་ཁོ་ཚོས་ཀྱི་ཨ་ནི་ཅིག་མིང་སྒང་ལ་ཡ་ཨ་ནི་ཤ་ལབ་ནས་དེ་སྦྱར་གྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་རང་གི་མིང་ལ་ཡ་མོ་ཧ་མད་རི་ཛ་པ་ལ་ཝི་ཤ་ལབ་ཀྱི་འདུག་རེད་བ། ད་ཁོ་རང་གི་ལོ་རྒྱུས་དེ་ཨ་ནི་ཅིག་འགོ་མ་བཙུགས་གོང་ལ་ཡ་ཁོ་རང་གི་པཱ་ལགས་སྒང་ལ་ཡ་ཨ་ནི་ཅིག་འགྲེལ་བརྗོད་འདྲ་བོ་དེ་ཅིག་བྱས་པ་ཡིན་ན། ད་ཁོ་རང་གི་པཱ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་རི་ཛ་ཤ་རེད་ཤག་དམག་ཆེན་གཉིས་པའི་སྐབས་སུ་ཡ་ཨ་ནི་ཅིག་ག་ཚོད་རེད། ཧི་ཏི་ལར་དང་ཨ་ནི་ཨེ་ལའི་སི་ཁོ་རང་ཚོ་བར་ལ་ཡ་དམག་རྒྱག་གི་ཡོད་རེད་བ། ད་ཨེ་ལའི་སི་གི་ནང་ལོགས་ལ་ཡ་ཨ་ནི་ཧྥ་རན་ཆི་ཡོད་རེད། ད་ནང་བཞིན་བྷི་རི་ཊིཤ་ཡོད་རེད་བ། དབྱིན་ཇི་ཡོད་རེད་བ། ད་ནང་བཞིན་ཨ་རི་ཡོད་རེད་བ། ཨ་རི་རྗེས་ནས་དམག་ནང་འཛུལ་ཞུགས་བྱས་རེད་བ། ཨ་ནི་ཕྱོགས་གཞན་པ་དེ་ལ་ཡ་ཨ་ནི་ཧི་ཏི་ལར་བྱས། དེ་ནས་ཨི་ཊ་ལི་གི་མུ་སོ་ལི་ནི་བྱས། ད་ནང་བཞིན་ཇ་པན་གྱི་ད་རྒྱལ་རྒྱུད་ལབ་ན་འགྲིག་གི་འདུག་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། དེ་དུས་རི་ཛ་ཤ་ཁོ་རང་ཨ་ནི་ཅིག་བཏང་སྙོམས་བསྡད་ཡ་ཅིག་ཡོད་རེད་བ། གཉིས་ཀ་ལ་ཡ་ཅིག་རྒྱབ་སྐྱོར་མ་བྱས་ཡ་བྱས་ཨ་ནི་ཅིག་བཏང་སྙོམས་བསྡད་ཀྱི་ཡོད་བ། དེ་འདྲ་འདྲ་བོ་ཅིག་ཤེས་ཀྱི་འདུག་ཡིན་པ་ཡིན་ན་ལས་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། ནཱ་ཛི་གི་ཧི་ཏི་ལར་ལ་ཡ་དེ་ཅིག་རྒྱབ་སྐྱོར་སྤྲད་ཀྱི་ཡོད་པའི་གི་རྣམ་པ་དེ་འདྲ་ཐོན་གྱི་འདུག་དེ་ཡིན་དུས་ཙམ་པ་ཡ། དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། དབྱིན་ཇི་དང་ཧྥ་རན་སི་དེ་ཚོ་གིས་ཨ་ནི་ཅིག་ག་ཚོད་རེད། ཨི་རན་དེ་ཨ་ནི་ས་ཆ་གལ་གནད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་ཨི་རན་དེ་ཨ་ནི་སྣུམ་གྱི་ཐོན་ཁུངས་ད་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དམག་ཆེན་གཉིས་པའི་སྐབས་སུ་ཡ་ཨ་ནི་ཅིག་གནམ་གྲུ་རེད་བ། དེ་དམག་གི་མཁའ་དམག་དང་ད་ག་ནང་བཞིན་ཨ་ནི་ཅིག་མོ་ཊ་དང་དེ་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ཡ་མ་འགྲིམ་འགྲུལ་བྱས་ལ་སྣུམ་དེ་ཨ་ནི་དཔེ་གལ་འགངས་ཆེན་པོ་ཆགས་བསྡད་ཡོད་དུས། དེ་ཡིན་དུས་ཙམ་པ་ཡ་ད་རེ་ཛ་ཤ་ཁོ་རང་ཏོག་ཙམ་ཧི་ཏི་ལར་ལ་ཡ་ཏོག་ཙམ་ཅིག་ག་ཚོད་རེད་རྒྱབ་སྐྱོར་གྱི་རྣམ་པ་དེ་འདྲའི་ཏོག་ཙམ་སྟོན་གྱི་ཡོད་དུས་ཙམ་པ་ཡ་ཨ་ནི་དབྱིན་ཇི་དང་ཨ་ནི་ཧྥ་རན་སི་དང་དེ་ཚོའི་གི་ཨ་ནི་གནོན་ཤུགས་འོག་ལ་ཡ་ཁོ་རང་ཨ་ནི་ད་ལྟ་ཨི་རན་གྱི་ཨ་ནི་ཤ་གི་ད་རྒྱལ་པོ་ཡོད་རེད་བ། རྒྱལ་པོ་གི་ཨ་ནི་ཅིག་གོ་གནས་ནས་མར་ཨ་ནི་ཅིག་དགོངས་པ་ཞུས་བྱས་ཁོ་རང་བཙན་བྱོལ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་ཡིན་པ་ཡིན་ན་ལས་ཁོ་རང་གི་བུ་མོ་ཧ་མད་ཤ་ཡོད་རེད་བ། དེ་ཨ་ནི་དམག་ཆེན་གཉིས་པའི་གི་དཀྱིལ་མ་དུ་བ་ཅིག་ལ་ཡ་ཨ་ནི་ཁོ་རང་ཨི་རན་གྱི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཅིག་ག་ཚོད་རེད་ད་ཤ་གསར་པ་རེད་བ། ཨི་རན་གྱི་ཨ་ནི་རྒྱལ་པོ་གསར་པ་ལ་བསྐོས་ཤག་མོ་ཧ་མད་ཤ་ཁོ་རང་གི་པཱ་ལགས་རི་ཛ་ཤ་ཡོད་རེད་བ། རི་ཛ་ཤ་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ཨ་ནི་ཅིག་ག་ཚོད་རེད་ཨི་རན་དེ་ཨ་ནི་ཅིག་དེང་དུས་ལ་བསྒྱུར་ཡ་གི་ཨ་ནི་བསམ་བློ་ཤུགས་ཆེན་པོ་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད་ད་ཨི་རན་ནང་ལོགས་ལ་ཡ་ཨ་ནི་ཅིག་ཡར་རྒྱས་བཏང་ཡ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་མི་མང་ལ་ཡ་ཨ་ནི་ཅིག་ཐོབ་ཐང་དང་དེ་ཚོ་སྤྲད་ཡ་ཡིན་ན་རེད། དེ་འདྲས་བྱས་བྱས་ཡར་རྒྱས་བཏང་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཡིན་པ་ཡིན་ན་ལས་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ཁོ་རང་ལ་དཀའ་ངལ་ག་འཕྲད་འདུག་ལབ་པ་ཡིན་ན། ཨི་རན་དེ་ནི་ཁ་ཆེ་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་རང་དབང་དང་དེང་དུས་ལ་བསྒྱུར་དུས་ཙམ་པ་ཡ་ཨ་ནི་ཅིག་ཆོས་ཀྱི་ཨ་ནི་ཅིག་ག་ཚོད་རེད་ད་ཁྲིམས་ལབ་ན་འགྲིག་གི་འདུག་ཁ་ཆེ་གི་ཆོས་ཀྱི་ཁྲིམས་ཡོད་རེད་བ། དེ་ཚོ་དེ་ཅིག་མང་པོ་ཅིག་ཨ་ནི་ཅིག་ག་ཚོད་རེད་ད་ཡར་རྒྱས་ཀྱི་རྣམ་པ་དེ་དང་མཐུན་གྱི་མི་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་རི་ཛ་ཤ་དང་ཁ་ཆེ་གི་ཆོས་དཔོན་དེ་ཚོའི་བར་ལ་ཡ་དཀའ་ངལ་དེ་འདྲ་འཕྲད་བསྡད་ཀྱི་ཡོད་ས་རེད་རེད་བ། དེ་ཡིན་དུས་ཙམ་པ་དཀའ་ངལ་འཕྲད་པ་དེ་ལ་ཡ་རི་ཛ་ཤ་གིས་ཨ་ནི་ཅིག་ག་ཚོད་རེད། ཁ་ཆེ་གི་ད་ཅིག་ཆོས་དཔོན་དེ་ཚོ་ལ་ཡ་སྡང་པོ་བྱེད་ཡ་དང་དེ་འདྲས་བྱེད་ཀྱི་ཡོད་ས་རེད། ད་མོ་ཧ་མད་ཤ་ཁོ་རང་ཨ་ནི་ད་ཨི་རན་གྱི་རྒྱལ་པོ་གསར་པ་ཆགས་རེད་བ། ཁོ་རང་ཨ་ནི་ཡང་ཁོ་རང་གི་པཱ་ལགས་ནང་བཞིན་གྱི་དེང་དུས་ཅན་གྱི་རྒྱལ་ཁབ་ལ་ཡ་བསྒྱུར་ཡ་གི་ཨ་ནི་བསམ་བློ་དེ་དཔེ་ཤུགས་ཆེན་པོ་འདུག་ཡིན་པ་ནི་ལས་ཁོ་རང་གི་པཱ་ལགས་དང་ཁོ་རང་གཉིས་བར་མ་མཐུན་ཡ་དེ་ག་རེ་འདུག་ལབ་པ་ཡིན་ན། ཁོ་རང་གི་པཱ་ལགས་ཀྱིས་ཨ་ནི་ཅིག་ག་ཚོད་རེད་ཨི་རན་དེ་དེང་དུས་ཅན་ལ་བསྒྱུར་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་བསྒྱུར་ཡ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་བར་ཆད་སྤྲད་མཁན་དེ་ད་ཁ་ཆེ་གི་ད་ཆོས་དཔོན་དེ་ཚོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་གི་པཱ་ལགས་ཀྱིས་ཨ་ནི་ཅིག་ཁ་ཆེ་ཆོས་དཔོན་དེ་ཚོ་ལ་ཡ་ཨ་ནི་སྡང་པོ་བྱས་ད་དེ་འདྲ་བྱེད་ཀྱི་ཡོད་རེད་བ། ཡིན་པ་ནི་ལ་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་ཁ་ཆེ་ཆོས་དཔོན་དེ་ཚོ་ལ་ཡ་སྡང་པོ་མ་བྱས་ཡ་བྱས་རེད་བ། ཕྱོགས་གཅིག་ལ་ཡ་ཨ་ནི་ཨི་རན་དེ་ཨ་ནི་ཅིག་ག་ཚོད་རེད་ད་ཡར་རྒྱས་བཏང་ཡ་གི་ཐབས་ཤེས་བྱས། ཨ་ནི་ཕྱོགས་གཅིག་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་ཁ་ཆེ་གི་ཆོས་དཔོན་དེ་ཚོ་ལ་ཡ་ཨ་ནི་སྡང་པོ་ཞེ་དྲག་མ་བྱས། ཁོ་རང་ཚོ་མཉམ་དུ་ཡ་ཨ་ནི་ཅིག་ག་ཚོད་རེད་གྲོས་མོལ་བྱས་ནས་ཨ་ནི་དཀའ་ངལ་སེལ་ཡ་གི་ཐབས་ཤེས་དེ་འདྲས་བྱེད་ཡ་གི་ད་མདོར་ན་ཨ་ནི་ཁོ་རང་གི་པཱ་ལགས་རི་ཛ་ཤ་དང་ཨ་ནི་མོ་ཧ་མད་ཤ་ཁོ་རང་གཉིས་བར་ལ་ཡ་ཁྱད་པར་དེ་འདུག་དེ་ནས་ཨ་ནི་སྤྱི་ལོ་1933་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་དེ་སྔོན་ཨ་ནི་ཨི་རན་གྱི་ད་རྡོ་སྣུམ་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ག་ཚོད་སྟངས་འཛིན་བྱེད་མཁན་དེ་ཨ་ནི་སྒེར་གྱི་ད་ལྟ་བཟོ་གྲྭ་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་འདུག་བ། ད་དེ་སྒེར་གྱི་བཟོ་གྲྭ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་དབྱིན་ཇིའི་གི་ཨ་ནི་དབྱིན་ཇི་དང་ཨ་ནི་ཨི་རན་གྱི་ཨ་ནི་ཅིག་སྒེར་གྱི་ཨ་ནི་ཅིག་བཟོ་གྲྭ་དེ་འདྲས་ཨ་ནི་མཉམ་ལས་ཀྱི་ཐོག་ནས་ཨ་ནི་ཅིག་ག་ཚོད་རེད་ཨི་རན་གྱི་རྡོ་སྣུམ་དེ་ཨ་ནི་ཅིག་སྟངས་འཛིན་བྱས་འགྲོ་ད་དེ་འདྲས་ལུགས་སྲོལ་ཅིག་ཡོད་ས་རེད། དེ་ཨ་ནི་ཅིག་གཞུང་གིས་ཨ་ནི་ཅིག་དངོས་གནས་ཆོག་མཆན་འདྲ་བོ་དེ་འདྲ་སྤྲད་ཡོད་ས་རེད་བ། དེ་ཨ་ནི་སྤྱི་ལོ་1933་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་དེ་གི་ད་གན་རྒྱ་ལབ་ན་འགྲིག་གི་འདུག་རེད་བ། དེ་ཨ་ནི་དུས་ཡུན་དེ་རྫོགས་ཡིན་ས་རེད་བ། དེ་རྫོགས་པའི་རྗེས་ལ་ཡ་ཨ་ནི་སྤྱི་ལོ་1951་ལོ་ལ་ཡ་ཨ་ནི་ཨི་རན་གྱི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཅིག་རྡོ་སྣུམ་དེ་ཨ་ནི་ཅིག་སྒེར་གྱི་ཨ་ནི་བཟོ་གྲྭ་གིས་ད་ལྟ་སྟངས་འཛིན་བྱས་ཡོད་རེད་བ། དེའི་མཚམས་བཞག་བཅུག་བྱས་ཨ་ནི་ཨི་རན་གྱི་ཨ་ནི་གཞུང་གིས་ཨ་ནི་ཅིག་ག་ཚོད་རེད་ད་སྟངས་འཛིན་བྱས་ཡ་གི་ཨ་ནི་འབེབས་དེ་འདྲ་ཅིག་བྱས་ཤག་ད་དེ་འདྲ་བྱེད་དུས་ཙམ་པ་ཡ་ཨི་རན་གྱི་ཨ་ནི་ཅིག་རྡོ་སྣུམ་གྱི་བཟོ་གྲྭ་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ཆེད་ལས་པ་དེ་འདྲ་དབྱིན་ཇིའི་གི་མི་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཨ་ནི་ཕར་དབྱིན་ཇིའི་ལུང་པ་ཕར་ལོག་བྱས། ད་ནང་བཞིན་ཨ་ནི་ཅིག་ག་ཚོད་རེད་ཁོ་རང་གིས་ད་ཕ་གིའི་ད་རྡོ་སྣུམ་མཁོ་སྒྲུབ་བྱས་འགྲོ་ཡོད་རེད་བ། དེ་འདྲས་ཀྱི་ད་ལག་ཆ་ལབ་ན་འགྲིག་གི་འདུག་རེད་བ། དེ་ཚོའི་གི་མཐུན་རྐྱེན་དེ་ཚོ་ཚང་མ་ཨ་ནི་ཅིག་མཚམས་འཇོག་བྱས་ད་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ད་ནང་བཞིན་ཨི་རན་ནང་ལོགས་ལ་ཡ་ཨ་ནི་ཅིག་རྡོ་སྣུམ་དེ་ཨ་ནི་ཕྱི་རྒྱལ་ལ་ཡ་ཕར་ཅིག་ཚོང་འབྲེལ་བྱས་ཡོད་རེད་བ། རྒྱལ་ཁབ་ཁ་ཤས་ལ་ཡ་ཚོང་འབྲེལ་བྱས་མ་ཆོག་ཡ་འདྲ་བོ་དང་དེ་འདྲས་ཀྱི་ཁོ་རང་ཚོ་གི་ད་ཁྲིམས་ལབ་ན་སྒྲིག་གཞི་འདྲ་བོ་དེ་འདྲས་བཟོས་བྱས། དེའི་གི་ཨ་ནི་ཅིག་ག་ཚོད་རེད་ཨི་རན་གྱི་ཨ་ནི་དཔལ་འབྱོར་ལ་ཡ་ཨ་ནི་གྱོང་གུད་ཆེན་པོ་ཕོག་བྱས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་སྐད་འབོད་རྒྱག་ཡ་འདྲ་བོ་དང་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ངོ་རྒོལ་བྱས་དང་དེ་འདྲའི་འགོ་བཙུགས་ཤག་འདིའི་སྐབས་ལ་ཡ་ཨ་ནི་སྐད་འབོད་བྱེད་མཁན་ནང་ལོགས་ལ་དམར་ཤོག་གི་ཨ་ནི་ཅིག་ཚོགས་པ་དེ་འདྲ་འདུག་བ། ད་དམར་ཤོག་གི་ཚོགས་པ་དེ་འདྲ་བོ་ཆ་བཞག་པ་ཡིན་ན་ཡོ་རོབ་ཡིན་ན་རེད། ཨ་ནི་ཅིག་འཛམ་བུ་གླིང་གང་ས་ག་ལ་ཡ་ཨ་ནི་ཅིག་ཨ་རི་གི་དམངས་གཙོ་གི་ཚབ་བྱས་བྱས། ད་ནང་བཞིན་ཕ་གིའི་ཨུ་རུ་སུ་ཨ་ནི་ཅིག་དམར་ཤོག་གི་ཨ་ནི་ཚབ་བྱས་བྱས། ཨ་ནི་ཁོ་རང་གཉིས་ཀྱི་བར་ལ་ཡ་ཨ་ནི་ཅིག་དམར་ཤོག་དང་དམངས་གཙོ་གཉིས་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་གང་མང་མང་ཁོ་རང་གཉིས་ཀྱིས་ཨ་ནི་ཅིག་འཕེལ་རྒྱས་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨི་རན་ནང་ལོགས་ལ་ཡ་ཨ་ནི་དཔལ་འབྱོར་དེ་འདྲའི་ཉམས་དུས་མི་མང་ལ་དཀའ་ངལ་འཕྲད་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་དམར་ཤོག་ཚོགས་པ་གིས་ཡང་ཅིག་སྐད་འབོད་རྒྱག་ཡ་འདྲ་བོ་དང་དེ་འདྲའི་འགོ་བཙུགས་ཤག་ ད་སྤྱིར་བཏང་འདི་དམར་ཤོག་གི་ཨ་ནི་ཅིག་ག་ཚོད་རེད། དཀའ་ངལ་འདྲ་བོ་དེ་ཨ་ནི་ཅིག་ཡོ་རོབ་དང་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ག་བ་ག་ས་ལ་འཕྲད་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་འཇར་མ་ནི་ལ་ཡ་ཨ་ནི་ཧི་ཏི་ལར་གྱི་དབང་སྒྱུར་བྱས་པའི་ཧི་ཏི་ལར་གྱི་དབང་སྒྱུར་མ་བྱས་པའི་སྔོན་དུ་བ་ཅིག་ལ་ཡ་ཨ་ནི་ཅིག་ག་ཚོད་རེད། འཇར་མ་ནི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་དམར་ཤོག་གི་དཀའ་ངལ་དེ་འཕྲད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཡོ་རོབ་ནང་ལོགས་ལ་ཡ་དམར་ཤོག་གི་དཀའ་ངལ་དེ་འཕྲད་དུས་ཙམ་པ་ཡ་དེ་ནི་ད་ལྟ་ཝེ་ཊི་ཀན་ཡོད་རེད་བ། ཝེ་ཊི་ཀན་ལབ་དུས་ཙམ་པ་ཡེ་ཤུ་གི་ད་ལྟ་ཁེ་ཐོ་ལིག་འདུག་བ། དེ་གི་ཨ་ནི་ཁོ་རང་ཚོ་ད་ཅིག་སྤྱིར་བཏང་ཨ་ནི་ཅིག་ཆོས་པ་དེ་འདྲ་རེད་དེ་ཡིན་པ་ཡིན་ན་ལས་དམར་ཤོག་གི་ལྟ་བ་དེ་ཨ་ནི་ཅིག་ག་ཚོད་རེད། ཡོ་རོབ་དང་དུ་བ་ལ་གནོན་ཤུགས་མང་པོ་སླེབས་ཡོད་དུས་ཙམ་པ་དེ་བཀག་ཡ་ཆེད་དུ་ཡ་ཨ་ནི་ཝེ་ཊི་ཀན་ཁོང་ཚོ་ཡིན་པ་ཡིན་ན་ལས་ཧི་ཏི་ལར་ལ་རྒྱབ་སྐྱོར་སྤྲད་པའི་གི་གནས་ཚུལ་དེ་འདྲའི་གོ་ཡ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་ནང་བཞིན་དམག་ཆེན་གཉིས་པ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་འཇར་མ་ནི་དེ་ཨ་ནི་ཅིག་ག་ཚོད་རེད། དུམ་བུ་གཉིས་ལ་གྱེས་བྱས་རེད་བ། ཤར་ཕྱོགས་ཀྱི་འཇར་མ་ནི་དེ་ཨ་ནི་དམར་ཤོག་ཆགས་ཡ་དང་ཨ་ནི་ཅིག་ནུབ་ཕྱོགས་ཀྱི་འཇར་མ་ནི་དེ་ཨ་ནི་ཅིག་རང་དབང་ལྡན་པའི་གི་རྒྱལ་ཁབ་འདྲ་བོ་དེ་འདྲ་ཆགས་པའི་གི་དེ་འདྲའི་གི་ད་མདོར་ན་ཨ་ནི་ཅིག་ག་ཚོད་རེད། ད་དམར་ཤོག་དེ་ཨ་ནི་དུས་ཚོད་ཅིག་ལ་ཡ་འཕེལ་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་ཆགས་རེད། དེ་ཡིན་དུས་ཙམ་པ་ཡ་ཨི་རན་ལ་ཡ་ཨ་ནི་ཅིག་དམར་ཤོག་གི་ཨ་ནི་ཚོགས་པས་གི་ཨ་ནི་སྐད་འབོད་བྱས་ཡ་ད་དེ་འདྲའི་འགོ་ཚུགས་དེ་འདྲ་བྱས་ཤག་ད་དམར་ཤོག་ལ་ཡ་ཁ་གཏད་བཅག་ཡ་ལ་ཡ་ཨ་ནི་ཆོས་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ཨི་རན་ནང་ལོགས་ལ་ཡ་ཨ་ནི་ཁ་ཆེ་གི་ད་ཅིག་མུ་ལ་ལབ་འདུག་བ། ཁོ་རང་ཚོ་ད་ཆོས་དཔོན་དེ་ཚོ་འདུག་བ། དེ་ཚོའི་གི་ཨ་ནི་ཅིག་ག་ཚོད་རེད། རྒྱབ་སྐྱོར་དེ་ཁོ་རང་ལ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཁོ་རང་ལ་ཡ་ཨ་ནི་ཅིག་དམར་ཤོག་ལ་ཡ་ཨ་ནི་ཁ་གཏད་བཅག་ཡ་ལ་དཔེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོང་གི་ཨ་ནི་ཨི་རན་གི་ཨ་ནི་ཁ་ཆེ་གི་ཆོས་དཔོན་ཡོད་རེད་བ། དེ་ཚོའི་གི་ཨ་ནི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད། ད་ལྟ་དམར་ཤོག་གི་ད་ཅིག་ཤུགས་རྐྱེན་ཅིག་ཡོད་རེད་བ། དེ་ལ་ཡ་ཁ་གཏད་བཅག་ཡ་ཅིག་ཡོད་རེད་བ། དེ་འདྲའི་ཐབས་ཤེས་དེ་འདྲ་བྱས་ཤག་ད་ཁོ་རང་ལ་ཡ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད། ད་དཀའ་ངལ་ཆེན་པོ་དེ་ག་རེ་ལབ་པ་ཡིན་ན་ཨ་ནི་དཔལ་འབྱོར་ཉམས་པ་ལ་བརྟེན་ནས་ཨ་ནི་དམར་ཤོག་ཡར་ལངས་ཀྱི་ཡོད་རེད་བ། དམར་ཤོག་དེ་ལ་ཡ་ཁ་གཏད་བཅག་ཡ་ལ་ཡ་ཨ་ནི་ཆོས་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཨི་རན་གྱི་ཆོས་དཔོན་དེ་ཚོའི་རྩ་ནས་རྒྱབ་སྐྱོར་ལེན་བྱས་དེ་ཚོ་ལ་ཡ་གུས་ཞབས་བྱས་བྱས་གུས་བརྩི་བྱས་བྱས་ཨ་ནི་ཅིག་དམར་ཤོག་ལ་ཡ་ཁ་གཏད་བཅག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ལས་ད་དཀའ་ངལ་གཞན་པ་དེ་ག་རེ་ལབ་པ་ཡིན་ན་ཨ་ནི་ཡང་ཁོ་རང་གི་དམིགས་ཡུལ་གཅིག་དེ་ཨ་ནི་ཨི་རན་དེ་དེང་དུས་ཅན་ལ་བསྒྱུར་ཡ་རེད་བ། དེང་དུས་ཅན་ལ་བསྒྱུར་ཡ་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ཆོས་ལ་ཡ་ཨ་ནི་ཅིག་ག་ཚོད་རེད། གནོད་སྐྱེལ་གྱི་ཡོད་རེད་དང་བར་ཆད་སྤྲད་ཀྱི་ཡོད་རེད་དང་དེ་འདྲ་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ཨ་ནི་ཅིག་ག་ཚོད་རེད། བུད་མེད་དེ་ཚོ་ལ་ཡ་ཨ་ནི་འོས་ཤོག་བླུག་ཡ་གི་རང་དབང་སྤྲད་ཡ་དང་ད་ནང་བཞིན་བུད་མེད་དེ་ཚོ་ལ་ཡ་ཨ་ནི་ཆབ་སྲིད་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་ཆོག་ཡ་གི་ཐོབ་ཐང་སྤྲད་ཡ་འདྲ་བོ་དང་ད་ནང་བཞིན་ཨ་ནི་ཁོ་རང་ཚོ་ད་ལྟ་ཁ་ཆེ་གི་བུད་མེད་དེ་ཚོ་གི་ཅིག་མགོ་ལ་གོན་ཡ་གི་ད་ལྟ་ཧི་ཇབ་ལབ་ཀྱི་འདུག་བ། རས་ནག་པོ་འདྲ་བོ་ཅིག་གོན་གྱི་འདུག་བ། འདི་ཨ་ནི་ཅིག་ཡང་ཅིག་ནམ་རྒྱུན་ཡིན་ན་ཨ་ནི་ཅིག་ག་ཚོད་རེད། ཁོ་ཚོ་ཡིན་གཅིག་མིན་གཅིག་གོན་དགོས་རེད་བ། དེ་ཨ་ནི་ཅིག་གོན་མ་དགོས་དུས་ཨ་ནི་ཁོ་རང་ཚོ་ལ་ཡ་རང་དབང་སྤྲད་ཡ་འདྲ་བོ་དང་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། ད་ཅིག་ད་འགྱུར་བ་འདྲ་བོ་དེ་འདྲ་མང་པོ་བཏང་དུས་ཙམ་པ་ཡ་དེ་ཚོ་ཨ་ནི་ཅིག་ཁ་ཆེ་གི་ཆོས་ཀྱི་ཨ་ནི་ཁྲིམས་དང་དེ་འདྲ་མཐུན་གྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་གི་ད་ཁོ་རང་ལ་ཡ་ཅིག་ག་ཚོད་རེད། དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་ཅིག་རེད་བ། གནས་སྟངས་དེ་འདྲ་ཆགས་ཤག་ད་ནང་བཞིན་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད། ད་ཨི་རན་ནང་ལོགས་ལ་ཡ་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཅིག་དེ་འདྲའི་མཐུན་རྐྱེན་དེ་འདྲ་ཡོད་རེད་བ། དཔེར་ན་བྱས་ན་ལྟད་མོ་ལྟ་ས་འདྲ་བོ་དང་ཞབས་བྲོ་རྒྱག་ས་འདྲ་བོ་དང་དེ་འདྲ་བྱས། ད་ནང་བཞིན་ཨ་ནི་ཤ་ཁོ་རང་ཨ་ནི་ཕ་གིའི་རྒྱལ་པོ་ཡིན་པའི་སྐབས་སུ་ཡ་ཨ་ནི་ཨི་རན་གྱི་ཨ་ནི་ཅིག་མི་ཕལ་ཆེ་བ་དེ་ཨ་ནི་ཅིག་ཞིང་པ་རེད་འདུག་བ། ཞིང་པ་ཡིན་པ་བྱས་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ས་ཆ་འདྲ་བོ་དང་དེ་འདྲའི་དམིགས་བསལ་མེད་པ་བྱས། ད་ས་ཆ་དེ་མང་ཆེ་འདྲ་བོ་ཅིག་ཨ་ནི་ཅིག་ཆོས་དཔོན་འདྲ་བོ་དང་དེ་ཚོའི་གི་ཨ་ནི་ཅིག་ག་ཚོད་རེད། ད་སྔ་མ་ནས་ཨ་ནི་ཟིན་བསྡད་པའི་གི་དེ་འདྲའི་གི་གནས་སྟངས་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ཞིང་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཁ་ཆེ་གི་ཆོས་པ་འདྲ་བོ་དང་དེ་ཚོའི་གི་ཨ་ནི་ཞིང་ཁ་ནང་ལོགས་ལ་ཡ་ཨ་ནི་ལས་ཀ་བྱེད་ཡོད་འདྲ་བོ་དང་དེ་འདྲ་རེད་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་གི་ཨ་ནི་ས་གཞི་ལེགས་བཅོས་ལབ་འདུག་བ། ད་དེ་སྔ་མ་འདྲ་བོ་ཡིན་ན་ས་ཆ་མང་ཆེ་འདྲ་བོ་མི་ཁ་ཤས་ཅིག་གིས་ཟིན་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ད་མི་མང་ལ་ཡ་ཨ་ནི་ཅིག་ག་ཚོད་རེད། བགོ་བཤའ་རྒྱག་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད། ད་ས་གཞི་ལེགས་བཅོས་ལབ་འདུག་བ། དེ་འདྲས་བྱས་དེ་འདྲས་བྱེད་དུས་ཙམ་པ་ཡ་དེ་གི་ཨ་ནི་ཅིག་ག་ཚོད་རེད། ད་ཆོས་དཔོན་དེ་ཚོ་ལ་ཡང་ཁ་ཐུག་ཅིག་གནོད་སྐྱེལ་ཡ་འདྲ་བོ་དང་དེ་འདྲས་བྱས་བྱས་དེ་ལ་ཡང་ཆོས་དཔོན་དེ་ཚོ་གིས་ཅིག་དགག་པ་རྒྱག་ཡ་འདྲ་བོ་དང་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ད་ནང་བཞིན་ཁོ་རང་གིས་ཨ་ནི་ཨི་རན་ནང་ལོགས་ལ་ཡ་ཨ་ནི་འཛུགས་སྐྲུན་གྱི་ལས་གཞི་དེ་འདྲ་དཔེ་མང་པོ་སྤེལ་ཤག་རེད་བ། དེ་ཡིན་དུས་ཁོ་རང་གིས་ཨ་ནི་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་སྤེལ་ལ་ཡ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་རོགས་པ་སློང་དགོས་ཡ་གནས་སྟངས་དེ་འདྲ་ཆགས་ཤག་དཔེར་ན་བྱས་ན་ཁོ་རང་གིས་ཨ་རིའི་རྩ་ནས་ཨ་ནི་དམག་གི་མཚོན་ཆ་འདྲ་བོ་དང་དེ་འདྲས་ཨ་ནི་ཅིག་ག་ཚོད་རེད། རོགས་སྐྱོར་ལེན་རོགས་དང་དེ་འདྲས་བྱས་ཤག་ཨ་ནི་ཨ་རི་ལ་ཁོ་རང་ཚོ་ལ་ཡ་ཁེ་ཕན་ག་རེ་ཡོད་ལབ་པ་ཡིན་ན་ཨ་ནི་ཅིག་ཨི་རན་ནང་ལོགས་ཀྱི་ཨ་ནི་རྡོ་སྣུམ་ཡོད་རེད་བ། དེ་ལ་ཡ་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཅིག་བེད་སྤྱོད་བཏང་ཐུབ་ཡོད་རེད་བ། ཨ་ནི་མོ་ཧ་མད་ཤ་ཁོ་རང་གིས་ཨ་ནི་ཅིག་ཕྱོགས་གཅིག་ལ་ཡ་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། འཛུགས་སྐྲུན་དང་དེ་འདྲས་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ལས་ཁོ་རང་གིས་ད་ཅིག་དབང་ཆ་འདྲ་བོ་དང་དེ་ཚོ་དཔེ་བརྟན་པོ་ཟིན་མེད་ཆེད་དུ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ལ་ཡ་ད་མ་དགའ་མཁན་དང་ཁོ་རང་ལ་ཡ་ཨ་ནི་ཅིག་སྐད་འབོད་རྒྱག་མཁན་འདྲ་བོ་དང་དེ་འདྲས་ཡིན་པ་ཡིན་ན་ཁོ་གིས་ཨ་ནི་ཅིག་ད་ཅིག་དྲག་སྤྱོད་དཔེ་དེ་འདྲས་བྱས་བྱས་ད་མི་མང་པོ་བསད་པའི་གི་དེ་འདྲས་གནས་ཚུལ་དེ་འདྲས་འདུག་ད་དེ་ནས་ང་ཚོའི་གི་ཨ་ནི་ཨི་རན་གྱི་ལོ་རྒྱུས་བཤད་དུས་ཙམ་པ་ཡ་དེ་ནང་ལོགས་ཀྱི་ཨ་ནི་མི་སྣ་གལ་ཆེན་པོ་གསུམ་པ་དེ་སུ་ཆགས་ཀྱི་འདུག་ལབ་དུས་ཙམ་པ་ཡ་ཨ་ནི་ཨ་ཡོ་ཏེ་ལ་ཁོ་མེ་ནི་ཆགས་ཀྱི་འདུག་ད་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་སྤྱི་ལོ་1902་ལ་ཡ་ཨ་ནི་ཁོ་རང་སྐྱེས་ཤག་རེད་བ། ཨ་ནི་ཁོ་རང་ཆུང་དུས་ནས་ཨ་ནི་པཱ་ལགས་མི་འདུག་རེད་བ། ཨ་ནི་ཁོ་རང་གི་པཱ་ལགས་དེ་ཨ་ནི་ཆུང་ཆུང་སྒང་དུ་ཨ་ནི་ཅིག་ག་ཚོད་རེད། གཅིག་གིས་ད་བསད་པའི་གི་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་ཡིན་དུས་ཙམ་པ་ཡ་ཁོ་རང་གི་པཱ་ལགས་ ཨ་ནི་ཅིག་བསད་མཁན་གྱི་ད་མི་ཅིག་ཡོད་རེད་བ། དེ་ཨ་ནི་མོ་ཧ་མད་ཤཱ་གི་ཨ་ནི་པཱ་ལགས་ཨ་ནི་རི་ཛ་ཤཱ་རྒྱལ་པོ་ཡིན་པའི་སྐབས་སུ་ཡ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཨ་ནི་ཉེས་པ་མ་བཏང་བྱས་ཨ་ནི་གློད་གྲོལ་བཏང་བའི་གི་ཨ་ནི་དེ་འདྲའི་གི་ཨ་ནི་ཅིག་གནས་ཚུལ་དེ་འདྲ་ཞིག་འདུག་ན་ཁོ་མེ་ནི་འདྲ་བོ་ཆ་བཞག་པ་ན་ཁོ་རང་ཨ་ནི་ཆུང་ཆུང་སྐབས་དུས་ནས་པཱ་ལགས་ཡོད་མ་རེད་བ། དེ་ཡིན་དུས་ཁོ་རང་གི་ཨ་མ་གི་ཨ་ནི་ཁོ་རང་ཨ་ནི་ཁོ་རང་གི་ཨ་ནེ་ཅིག་འདུག་དེ་རྩ་བཅོལ་བྱས། ཨ་ནི་ཨ་ནེ་དེ་འདྲ་བོ་ཡིན་ན་ད་ཅིག་དེ་ཅིག་འབྱོར་ལྡན་འདྲ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད་བ། དཔལ་འབྱོར་འདྲ་བོ་ག་རང་ང་ཙམ་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཨ་ཡོ་ཏོ་ལ་ཁོ་མེ་ནི་ཁོ་རང་ཆུང་ཆུང་སྐབས་དུས་ཡ་ཨ་ནེ་དེ་མཉམ་དུ་དེ་ཡོད་དུས་ཙམ་པ་ཡ་ཨ་ནེ་དེ་གིས་ཁོ་རང་ལ་ཡ་ཨ་ནི་ཅིག་སློབ་སྦྱོང་གི་གོ་སྐབས་དང་དེ་འདྲ་ཅིག་ཡག་པོ་དེ་འདྲ་སྤྲད་ཤག་ད་ཆུང་དུས་ནས་ཨ་ནི་ཁོ་རང་སློབ་གྲོགས་དེ་ཚོ་མཉམ་དུ་བསྡད་དུས་ཙམ་པ་ཡ་ཨ་ནི་ཁོ་རང་ཅིག་ག་ཚོད་རེད། ཅིག་སྤུ་གུ་གཞན་པ་དང་མ་འདྲ་བ་དཔེ་རིག་པ་གསལ་བོ་དང་ཨ་ནི་སྦྱངས་ན་ཨ་ནི་ལམ་སང་ཤེས་མཁན་དེ་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་འདུག་དེ་ནས་ཁོ་རང་ཨ་ནི་ཅིག་ག་ཚོད་རེད། སློབ་གྲྭ་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ཨ་ནི་ཅིག་ཆོས་ནང་ལོགས་ལ་ཞུགས་ཤག་རེད་བ། ཨ་ནི་ཁ་ཆེ་གི་ཆོས་ལ་སློབ་སྦྱོང་བྱས་ཤག་ཁ་ཆེ་གི་ཆོས་ལ་སློབ་སྦྱོང་བྱས་དེ་འདྲ་བྱས་ནས་ཨ་ནི་ག་ལེ་ག་ལེ་ཁོ་རང་ཨ་ནི་ཅིག་ཁ་ཆེ་གི་ཆོས་དཔོན་ཆགས་ཡ་གི་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཤག་ཨ་ཡོ་ཏོ་ལ་ཁོ་མེ་ནི་འདྲ་བོ་ཆ་བཞག་པ་ཡིན་ན་མོ་ཧ་མད་ཤཱ་དང་ཨ་ནི་ཁོ་རང་གི་པཱ་ལགས་རི་ཛ་ཤཱ་ཡོད་ཀྱི་དུས་མཉམ་འདྲ་བོ་ཅིག་འཁེལ་བསྡད་ཡོད་རེད་བ། དེ་ཡིན་དུས་ད་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ཅིག་ཨི་རན་དེ་ཨ་ནི་རྒྱལ་པོ་གི་ཨ་ནི་ཅིག་ག་ཚོད་རེད་ད། རྒྱལ་པོ་གི་ལམ་ལུགས་ཐོག་ནས་ཨ་ནི་ཅིག་ག་ཚོད་རེད་ད་འཛིན་སྐྱོང་བྱས་ཡ་ཅིག་རེད་བ། དེ་ལ་མཐའ་གཅིག་ཏུ་དགག་པ་རེད་ཤག་རེད་བ། དེ་ཡིན་དུས་ཁོ་རང་གིས་ཨ་ནི་དེ་སྔོན་ཨ་ནི་ཅིག་ག་ཚོད་རེད། རི་ཛ་ཤཱ་ཡིན་ན་རེད། ཨ་ནི་མོ་ཧ་མད་ཤཱ་ཡིན་ན་རེད། ཁོ་རང་གཉིས་ཀྱིས་ཨ་ནི་ཅིག་ཨི་རན་དེ་ཨ་ནི་ཅིག་དེང་དུས་ཅིག་ལ་བསྒྱུར་ཡ་གི་ཨ་ནི་ཅིག་ག་ཚོད་རེད་ད། དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་ལ་ཡ་ཨ་ནི་ཁོ་རང་མཐའ་གཅིག་ཏུ་ཨ་ནི་དགག་པ་རྒྱག་གི་འདུག་དཔེར་ན་ཆ་བཞག་ན་ཁོ་རང་གིས་ག་རེ་ལབ་འདུག་ལབ་པ་ཡིན་ན་ཨ་ནི་ཨི་རན་ནང་ལོགས་ལ་ཡ་ད་འཛུགས་སྐྲུན་དང་དེ་འདྲའི་གི་ལས་གཞི་དེ་འདྲ་མང་པོ་སྤེལ་གྱི་ཡོད་རེད་བ། ད་དེ་ཚོ་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་མང་པོ་ཅིག་གིས་ཨ་ནི་ཅིག་ག་ཚོད་རེད་ད་རོགས་པ་དགོས་ཡ་གནས་སྟངས་དེ་འདྲ་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་གི་ཨ་ནི་ཨི་རན་དེ་ཨ་ནི་ཅིག་ག་ཚོད་རེད་ནུབ་ཕྱོགས་རྒྱལ་ཁབ་ལ་དཔེ་ཞེ་པོ་བརྟེན་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་བ་དང་། དེ་ཡིན་དུས་ཨ་ནི་ཨི་རན་རང་གིས་སོ་སོས་ཨ་ནི་ཅིག་ག་ཚོད་རེད་ད། རང་ཁ་རང་གསོ་ལབ་ན་འགྲིག་གི་འདུག་ཨ་ནི་ཅིག་རང་དབང་ལྡན་པའི་གི་ཨ་ནི་གནས་སྟངས་དེ་འདྲ་ཅིག་མ་རེད་རེད་བ། ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་འོག་ལ་ཨ་ནི་བསྡད་དགོས་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྒྱལ་པོ་གི་ལམ་ལུགས་འདི་ལས་ཨ་ནི་ཅིག་ཨི་རན་དེ་ཨ་ནི་ཆོས་ཀྱི་རེད་བ། ཁ་ཆེ་གི་ཆོས་ཀྱི་ཨ་ནི་ཅིག་ག་ཚོད་རེད་ཐོག་ནས་ཨ་ནི་རྒྱལ་ཁབ་དེ་འདྲས་ཅིག་འཛིན་སྐྱོང་བྱེད་ཐུབ་ན་ཡག་ག་ཡོད་བ། ཁོ་རང་གི་དེ་འདྲས་ཀྱི་ཨ་ནི་ཅིག་དགོངས་གཞི་དེ་འདྲས་འདུག་ད་ནང་བཞིན་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཤཱ་གི་ཨ་ནི་ཅིག་རྒྱལ་པོ་གི་འཛིན་སྐྱོང་བྱེད་རེད་བ། དེ་ལ་ཡ་ཨ་ནི་ག་དུས་ཡིན་པ་ནས་ལྐོག་ཟ་རུལ་སུངས་ཡོད་བ་དང་ཨ་ནི་ད་ནང་བཞིན་དབང་ཆ་སྒེར་གཅོད་བྱེད་ཀྱི་ཡོད་བ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ཅིག་སྐྱོན་འཛུགས་དེ་འདྲས་བྱེད་ཀྱི་འདུག་རེད་བ། ད་ནང་བཞིན་ཨ་ནི་དེ་སྔོན་ཨ་ནི་མོ་ཧ་མད་ཤཱ་ཁོ་རང་གི་ཨ་ནི་ཅིག་ས་གཞི་ལེགས་བཅོས་ཀྱི་ད་ཅིག་ལམ་ལུགས་འདྲ་བོ་དེ་འདྲ་འདྲ་བོ་ཅིག་ད་བསྒྱུར་བཅོས་འདྲ་བོ་ཅིག་བཏང་རེད་བ། དེ་ལ་ཡ་ཨ་ནི་ཡང་ཨ་ནི་ཅིག་ཁོ་མེ་ནི་ཁོ་རང་གིས་ཨ་ནི་དགག་པ་རྒྱག་ཡ་དང་ད་ནང་བཞིན་དམིགས་བསལ་གྱི་ཨ་ནི་ཅིག་ཨི་རན་ནང་ལོགས་ལ་ཡ་ཨ་ནི་བུད་མེད་དེ་ཚོ་ལ་ཡ་འོས་ཤོག་བླུག་ཡ་གི་ཐོབ་ཐང་དང་ཆབ་སྲིད་ནང་ལོགས་འཛུལ་ཞུགས་བྱེད་ཡ་འདྲ་བོ་དང་ཧི་ཇབ་གོན་མི་དགོས་ཡ་གི་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད་ད་སྒྲིག་གཞི་འདྲ་བོ་དེ་འདྲས་བཟོས་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ཁོ་མེ་ནི་གིས་ཨ་ནི་དེ་ཨ་ནི་ཁ་ཐུག་ཨ་ནི་ཅིག་ཁ་ཆེ་གི་ཆོས་ལ་ཡ་ཨ་ནི་ཆོས་ཀྱི་ཁྲིམས་དང་དེ་ཚོ་ལ་ཡ་ཨ་ནི་ཅིག་ཐད་ཀར་ཨ་ནི་ཕོག་ཐུག་བཏང་གི་ཡོད་པ་གི་དེ་འདྲས་ཀྱི་ཨ་ནི་ཁོ་རང་གིས་དགག་པ་དེ་འདྲས་རྒྱག་ཤག་ད་ནང་བཞིན་ཁོ་མེ་ནི་འདྲ་བོ་ཆ་བཞག་ཁ་ཆེ་གི་ཆོས་དཔོན་འདྲ་བོ་ཆགས་བསྡད་ཡོད་རེད་བ། ཆོས་དཔོན་ཡིན་དུས་ཙམ་པ་ཡ་ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་རྗེས་འཇུག་པ་ལབ་ན་འགྲིག་གི་འདུག་སློབ་ཕྲུག་ལབ་ན་འགྲིག་གི་འདུག་ད་མང་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་ཆོས་གསུང་བའི་མཉམ་དུ་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་མ་འོངས་པ་ཡ་ཨ་ནི་ཨི་རན་དེ་ཨ་ནི་ཅིག་ག་ཚོད་རེད་ད་ལྟ་ཨ་ནི་རྒྱལ་པོ་གི་ཨ་ནི་ལམ་ལུགས་ཅིག་ཡོད་རེད་བ། འདི་བསྒྱུར་བཅོས་བྱས་བྱས་མ་འོངས་པ་ཁ་ཆེ་གི་ཆོས་ཀྱི་ཨ་ནི་འཛིན་སྐྱོང་ཡོད་པའི་གི་ཨ་ནི་ཅིག་སྒྲིག་འཛུགས་དེ་འདྲས་ཅིག་འགྱུར་བ་བཏང་ཡ་གི་དེ་འདྲས་ཀྱི་བསམ་བློ་དེ་འདྲས་ཁོ་རང་གིས་ཨ་ནི་ཅིག་གྲོས་བསྡུར་འདྲ་བོ་དེ་འདྲས་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ཨ་ནི་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ན་ལས་ད་ཅིག་ཤཱ་གི་ཨ་ནི་དབང་སྒྱུར་བྱས་པའི་དུས་ཚོད་ལ་ཡ་ཁོ་རང་ཚོ་ཨ་ནི་ཅིག་ག་ཚོད་རེད་ད་ཁ་ཐུག་ཁ་ཐུག་དཔེ་དེ་ད་ཕྱི་གསལ་ནང་གསལ་བྱས་བྱས་སྐད་ཆ་བཤད་ཐུབ་མ་རེད་བ། ཡིན་པ་ཡིན་ན་ལས་ད་དེ་འདྲའི་སྒང་ལ་ཡ་ཨ་ནི་ཤཱ་ཨ་ནི་དབང་ཆ་ཆེན་པོ་ཡོད་པའི་སྐབས་སུ་ཡ་ཁོང་ཚོ་དེའི་སྒང་ལ་ཡ་ཨ་ནི་ཅིག་གྲོས་བསྡུར་བྱེད་ཀྱི་ཡོད་པ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་དེ་འདྲས་གོ་ཡ་འདུག་དེ་ནས་ཨ་ནི་ཁོ་མེ་ནི་གིས་འགོ་ཁྲིད་པའི་གི་ཨ་ནི་ཁོ་རང་གི་ཨ་ནི་རྗེས་འཇུག་པ་དང་དེ་ཚོའི་གི་ཨ་ནི་ཅིག་ག་ཚོད་རེད། ཁྲོམ་གཞུང་ལ་མར་ཐོན་བྱས་སྐད་འབོད་རྒྱབ་དེ་འདྲས་བྱས་རེད་བ། དེ་ལ་ཡ་ཨ་ནི་ཁ་གཏད་གཅོག་མཁན་གྱི་རྒྱལ་པོའི་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་རྗེས་འཇུག་པ་དེ་ཚོ་ཡོད་རེད་བ། དེ་ཚོའི་གི་ཨ་ནི་ཅིག་ཁྲོམ་གཞུང་ལ་ཡ་ཨ་ནི་སྐད་འབོད་བྱས་དེ་འདྲས་བྱེད་དུས་ཙམ་པ་ཡ་ཨ་ནི་ཕྱོགས་གཉིས་ཀ་བར་ལ་ཡ་སྐད་འབོད་རྒྱབ་ག་ལེ་ག་ལེ་སྐད་འབོད་དེ་ཨ་ནི་དྲག་སྤྱོད་ལ་གྱུར་བྱས་ཕྱོགས་གཉིས་ཀ་ནས་ཨ་ནི་མི་མང་པོ་ཅིག་གྲོངས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་གནས་སྟངས་དེ་འདྲ་བྱུང་དུས་ཨ་ནི་ཤཱ་གི་ཨ་ནི་ཅིག་ག་ཚོད་རེད། མོ་ཧ་མད་ཤཱ་གི་ཨ་ནི་ད་ལྟ་ཁོ་མེ་ནི་ཡོད་རེད་བ། ཁོ་རང་ལ་ཡ་ཨ་ནི་སྲོག་ཐོག་གི་ཉེས་པ་དེ་འདྲས་སྤྲད་ཤག་རེད་བ། ཡིན་པ་འདི་ལས་ཨ་ནི་དེ་རྗེས་ལ་ཡ་ཨ་ནི་ཅིག་ཨི་རན་གྱི་ད་ཆོས་དཔོན་དེ་འདྲས་ཡོད་རེད་བ། དེ་ཚོའི་གི་ཨ་ནི་མོ་ཧ་མད་ཤཱ་ལ་ཡ་ཨ་ནི་ཅིག་རེ་བ་དེ་འདྲས་བརྒྱབ་དེ་འདྲས་བྱས་བྱས་ཨ་ནི་ཁོ་རང་གི་སྲོག་ཐོག་གི་ཉེས་པ་ཅིག་ཡོད་རེད་བ། དེ་ཨ་ནི་འགྱུར་བ་བཏང་བྱས་ཨ་ནི་ཁོ་རང་རྒྱང་འབུད་བཏང་འདུག་བ། ཨི་རག་ལ་ཡ་རྒྱང་འབུད་བཏང་ཤག་ཨ་ནི་ཁོ་རང་ཨི་རན་ལ་ཡ་བཙན་བྱོལ་འགྲོ་དེ་འདྲས་བྱས་བྱས་བཙན་བྱོལ་འགྲོ་བྱས་ཨ་ནི་ཕ་གི་ལ་ཡ་ལོ་མང་པོ་བསྡད་ཤག་རེད་བ། ཨ་ནི་དེ་རྗེས་ལ་ཡ་ཨ་ནི་ཁོ་རང་ ཨ་ནི་མོ་ཧ་མད་ཤ་གི་ཡང་གནོན་ཤུགས་ལ་བརྟེན་ནས་ཨི་རག་ལ་བསྡད་མ་ཐུབ་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཁོ་མེ་ནི་ཁོ་རང་ཨ་ནི་ཕར་ཧྥ་རན་སི་རེད་བ། ཧྥ་རན་སི་ལ་འགྲོ་ཡ་གི་དེ་འདྲའི་རྩིས་རྒྱག་ཤག་དང་པོ་དེ་ལ་ཡ་ཨ་ནི་ཁོ་མེ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཁ་ཆེ་མིན་པའི་གི་རྒྱལ་ཁབ། ད་ཧྥ་རན་སི་འགྲོ་ཡིན་ན་ཁ་ཆེ་གི་རྒྱལ་ཁབ་མ་རེད་བ། དེ་ཡིན་དུས་ཁ་ཆེ་གི་མིན་པའི་གི་རྒྱལ་ཁབ་ཅིག་ལ་འགྲོ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་མཐོང་མི་འདུག་ཡིན་པ་ཡིན་ན་ལས་ཕྱིས་སུ་ཡ་ཁོ་རང་ཕ་གིར་འགྲོ་དུས་ཙམ་པ་ཡ་ཨ་ནི་ཧྥ་རན་སི་ལ་སླེབས་དུས་ཙམ་པ་ཨ་ནི་ཅིག་ཧྥ་རན་སི་ལ་ཡ་ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་རྗེས་འཇུག་པ་ཡིན་ན་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་འདྲ་མང་པོ་བྱུང་ཤག་དེ་ཡིན་དུས་དམིགས་བསལ་གྱི་ཧྥ་རན་སི་ལ་སླེབས་དུས་ཙམ་པ་ཡ་ཨ་ནི་རྒྱལ་སྤྱིའི་སྟེང་ལ་ཡ་ཁོ་རང་ལ་ཡ་ཨ་ནི་ཁོ་རང་གི་སེམས་ཀྱི་ད་ཅིག་སྐད་ཆ་བཤད་ཡ་དང་ཚོར་བ་བཤད་ཡ་ཅིག་རེད་བ། དེ་གི་གོ་སྐབས་དེ་འདྲ་མང་པོ་བྱུང་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་གི་ཨ་ནི་ཅིག་ག་ཚོད་རེད། ཁོ་རང་གི་སྐད་ཆ་བཤད་དུས་ཙམ་པ་ཡ་ཨ་ནི་ཅིག་ཨི་རན་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་རང་དབང་མེད་པ་དང་ད་ནང་བཞིན་ཨ་ནི་དབང་ཆ་སྒེར་གཅོད་བྱེད་ཀྱི་ཡོད་པ་དང་ཨ་ནི་ལྐོག་ཟ་རུལ་སུངས་ཡོད་པ་དང་ཨ་ནི་ཨི་རན་ནང་ལོགས་ལ་ཡ་ཨ་ནི་རྒྱལ་ཡོངས་ཀྱི་གཞུང་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། ད་ལས་ཀ་ཏག་ཏག་བྱེད་ཀྱི་མེད་པ་འདྲ་བོ་དང་དེ་འདྲ་བྱས་བྱས་ཨ་ནི་ཁོ་རང་གིས་ཨ་ནི་ཤུགས་རྒྱག་ཡ་དེ་ཨ་ནི་མ་འོངས་པ་ཡ་ཨི་རན་དེ་ཨ་ནི་ཅིག་ཁ་ཆེ་གི་ཆོས་ཀྱི་ཨ་ནི་ཅིག་ག་ཚོད་རེད། སྒྲིག་འཛུགས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཨ་ནི་འགྱུར་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་གི་ད་ཅིག་ག་ཚོད་རེད། ད་མི་མང་ལ་ཡ་ཨ་ནི་ཅིག་ད་བཀའ་སློབ་གནང་ཡ་འདྲ་བོ་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ཡིན་ན་ལས་ཁོ་རང་གིས་ད་ཧྥ་རན་སི་འདྲ་བོ་ནུབ་ཕྱོགས་རྒྱལ་ཁབ་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་དུས་ཁོ་རང་གིས་སྐད་ཆ་ག་རེ་བཤད་མི་འདུག་ལབ་པ་ཡིན་ན་ཨ་ནི་ད་ལྟ་ཁ་ཆེ་གི་ཆོས་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་གནས་སྟངས་ཁ་ཤས་དེ་ཁག་པོ་འདྲ་བོ་ཅིག་ཡོད་རེད་བ། དཔེར་ན་བྱས་ན་བུད་མེད་ལ་ཡ་ཨ་ནི་ཅིག་ག་ཚོད་རེད། མོ་ཊ་བཏང་མ་ཆོག་ཡ་འདྲ་བོ། ད་ལྟ་དེང་སང་རྒྱལ་ཁབ་ཁ་ཤས་ལ་དེ་བཏང་ཆོག་གི་འདུག་བ། རྒྱལ་ཁབ་ཁ་ཤས་ལ་དེ་རང་དབང་ཡོད་དེ་ཡོད་རེད། ཁ་ཆེ་རྒྱལ་ཁབ་ཡིན་པ་ཡིན་ན་ལས་ཨ་ནི་རྒྱལ་ཁབ་ཁ་ཤས་ལ་ཡ་ཨ་ནི་བུད་མེད་ལ་ཡ་སློབ་སྦྱོང་གི་གོ་སྐབས་ཨ་ནི་ཅིག་ག་ཚོད་རེད་མེད་པ་དང་ད་ནང་བཞིན་འོས་ཤོག་བླུག་ཡ་གི་ཐོབ་ཐང་མེད་པ་དང་དེ་འདྲའི་གི་ད་ཅིག་ག་ཚོད་རེད། དཀའ་ངལ་དེ་འདྲ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། ཁོ་རང་གིས་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་སྐད་ཆ་དེ་འདྲ་དམིགས་བསལ་གྱིས་བཤད་མི་འདུག་ད་ནང་བཞིན་ཁོ་རང་གི་ཨ་ནི་རྗེས་འཇུག་པ་དེ་འདྲ་ཡོད་རེད་བ། ཧྥ་རན་སི་དང་འདུག་བ་ལ་དེ་ཚོའི་གི་ཨ་ནི་ཁོས་གི་ཨ་ནི་སྐད་ཆ་བཤད་རྒྱུ་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ད་བརྙན་དང་པར་དང་དེ་ཚོ་ལེན་བྱས་ཕར་ཨི་རན་ལ་ཡ་ཕར་བཏང་དེ་འདྲ་བྱས་བྱས་ཨ་ནི་ཨི་རན་གྱི་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་ས་ཡིན་ན་རེད། ཨ་ནི་ཅིག་ག་ཚོད་རེད། གྲོང་གསེབ་དང་ག་བ་ག་ས་ལ་ཡ་ཨ་ནི་ག་བ་ག་ས་ལ་ཡ་ཨ་ནི་ཁོ་མེ་ནི་གི་ཨ་ནི་སྐད་ཆ་བཤད་རྒྱུ་དེ་ཚོ་ཕར་འགྲེམས་སྤེལ་བྱས་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་དེ་གི་ཨ་ནི་ཁོ་མེ་ནི་སྤྱིར་བཏང་ཨ་ནི་ཨི་རན་ནང་ལ་ཡོད་མ་རེད་དེ། ཡིན་པ་ཡིན་ན་ལས་ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད། རྒྱབ་སྐྱོར་ཐོབ་པ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ཨི་རན་གྱི་ཨ་ནི་ཅིག་ག་ཚོད་རེད། ད་གསར་ཤོག་སྐད་གྲགས་ཚ་བོ་དེ་འདྲ་ཞིག་འདུག་དེའི་སྒང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཁོ་མེ་ནི་ལ་ཡ་ཨ་ནི་ཅིག་དམའ་འབེབས་བཏང་ཡ་འགྲོ་དང་དེ་འདྲའི་གི་ཨ་ནི་ཅིག་གནས་ཚུལ་དེ་འདྲ་ཞིག་ཐོན་ཤག་དེའི་གནས་ཚུལ་དེ་ཐོན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། ཨི་རན་ནང་ལོགས་ཀྱི་ཨ་ནི་ཅིག་ག་ཚོད་རེད། དངོས་གནས་ཨ་ནི་ད་མང་པོ་ཅིག་ཨ་ནི་ཁོ་མེ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ནི་ད་ཅིག་མི་མང་མར་ཐོན་བྱས་ཨ་ནི་ད་ལྟ་མོ་ཧ་མད་ཤ་ལ་ཡ་སྐད་འབོད་རྒྱག་ཡ་འགྲོ་དང་དེ་འདྲའི་འགོ་བཙུགས་ཤག་དེའི་སྐབས་སུ་ཡ་ཨ་ནི་ཅིག་མོ་ཧ་མད་ཤ་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད། དམག་དཔོན་དེ་ཚོ་གིས་ཨ་ནི་སྐད་འབོད་རྒྱག་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་དྲག་སྤྱོད་སྤེལ་ཡ། མོ་ཧ་མད་ཤ་གི་ཨ་ནི་ཅིག་བཀའ་རྒྱ་ལ་སྒུག་བསྡད་པའི་སྐབས་སུ་ཡ་མོ་ཧ་མད་ཤ་ཁོ་རང་རེད་བ། སྐྲན་ནད་ན་བྱས་ཨ་ནི་ཁོ་རང་དཔེ་ཅིག་གཟུགས་པོ་དཔེ་ཉམས་བྱས་ཨ་ནི་ཅིག་བཀའ་རྒྱ་དེ་འདྲ་སླེབས་མི་འདུག་ད་ཅིག་དམག་མི་དེ་ཚོ་གིས་ཨ་ནི་ཅིག་མི་མང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་མེ་མདའ་རྒྱག་ཡ་འགྲོ་དང་དེ་འདྲ་བྱེད་སྐབས་སུ་ཡ་ཨ་ནི་ཅིག་མི་མང་གིས་ཨ་ནི་ཅིག་ག་ཚོད་རེད། དམག་མི་དེ་ཚོ་གི་མེ་མདའ་གི་ད་ལྟ་ཁ་ཡོད་རེད་བ། དེ་སྒང་ལ་ཡ་ཨ་ནི་ཅིག་མེ་ཏོག་དེ་འདྲ་བཞག་དེ་འདྲ་བྱས་བྱས། ད་མདོར་ན་ཨ་ནི་ཅིག་ག་ཚོད་རེད། ད་མི་མང་ལ་ཡ་ཨ་ནི་དམག་མི་གིས་ཨ་ནི་ཅིག་དྲག་སྤྱོད་སྤེལ་ཡ་ཅིག་རེད་དེ་བྱུང་མི་འདུག་དེ་རྗེས་ལ་ཡ་དེ་ནས་མོ་ཧ་མད་ཤ་ཡོད་རེད་བ། ཁོ་རང་ཨ་ནི་ཨ་རི་དང་ཨ་ནི་ཧྥ་རན་སི་དང་དེ་ཚོའི་གི་ཨ་ནི་ཅིག་ག་ཚོད་རེད། ད་རོགས་སྐྱོར་འོག་ལ་ཨི་རན་བཞག་ནས་ཨ་ནི་ཕྱི་ལོགས་ལ་ཡ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་དེ་རྗེས་ལ་ཡ་ཨ་ནི་ཁོ་མེ་ནི་ཁོ་རང་ད་ཧྥ་རན་སི་ལ་ཡོད་རེད་བ། ཧྥ་རན་སི་ནས་ཨ་ནི་ཚུར་ཅིག་ག་ཚོད་རེད། ད་ཨི་རན་ལ་ཡ་ཚུར་སླེབས་ཡ་གི་འཆར་གཞི་དེ་འདྲ་བསྒྲིགས་ཤག་དེ་ཡིན་དུས་ད་མི་མང་པོ་ཅིག་གིས་ཨ་ནི་ཁོ་མེ་ནི་ཁོ་རང་ཨ་ནི་ཧྥ་རན་སི་ནས་ཚུར་ཨ་ནི་ཨི་རན་ལ་ཡ་ཚུར་གནམ་གྲུ་ནང་སླེབས་དུས་ཙམ་པ་ཡ་ཨ་ནི་མོ་ཧ་མད་ཤ་གི་ཨ་ནི་ཅིག་དམག་མི་རེད་བ། དམག་དཔོན་དེ་ཚོས་ཀྱིས་ཨ་ནི་ཁོ་རང་ཡ་གནམ་གྲུ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་མེ་མདའ་དེ་འདྲ་རྒྱག་བྱས་ཨ་ནི་ཅིག་ག་ཚོད་རེད། ད་གནམ་གྲུ་དེ་གཏོར་གྱི་ཡོད་པ་དེ་འདྲས་ཀྱི་ཁོ་རང་ཚོ་གི་ཞེད་སྣང་དེ་འདྲས་བྱས་ཤག་ཡིན་པ་ཡིན་ན་ལས་ཨ་ནི་ཁོ་མེ་ནི་ཁོ་རང་ཨ་ནི་དངོས་སུ་ཧྥ་རན་སི་ནས་ཚུར་སླེབས་དུས་ཙམ་པ་ཡ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་རྩ་བ་ཉིད་ནས་བྱུང་མི་འདུག་རེད་བ། ཁོ་མེ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། ལོ་མང་པོ་རྗེས་ལ་ཡ་ཨི་རན་ལ་ཚུར་འབྱོར་བའི་སྐབས་སུ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ཁོ་རང་ལ་ཡ་ཨ་ནི་དགའ་བསུ་བྱས་འགྲོ་དང་ཨ་ནི་མི་མང་ནང་ལོགས་ལ་ཡ་ཁོ་རང་ལ་རྒྱབ་སྐྱོར་བྱས་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་འདྲའི་བྱས་ནས་ཨ་ནི་ཅིག་ག་ཚོད་རེད། ད་ཨི་རན་དེ་ཨ་ནི་ཅིག་རྒྱལ་པོའི་གི་ཨ་ནི་ཅིག་ག་ཚོད་རེད། ད་རྒྱུད་པ་བྱས་བྱས་ཨ་ནི་ཅིག་འཛིན་སྐྱོང་བྱས་ཡ་ཅིག་རེད་བ། དེ་ཨ་ནི་དེ་ནས་མར་མཚམས་བཞག་བྱས་ཨ་ནི་ད་ལྟ་མོ་ཧ་མད་ཤ་འདྲ་བོ་ཡིན་ན་ཨ་ནི་ཅིག་ག་ཚོད་རེད། པར་ཤི་ཡན་ལབ་ན་འགྲིག་གི་འདུག་ཨི་རན་གྱི་ཨ་ནི་ཤ་གི་རྒྱལ་པོ་ཨ་ནི་མཐའ་མ་རེད་ལབ་ནས་དེ་འདྲས་ཀྱི་ཨ་ནི་ཁོ་རང་ཚོ་ད་སྡོམ་ཚིག་དེ་འདྲ་ཞིག་རྒྱག་ཤག་ད་ནང་བཞིན་ཨ་ཡོ་ཏོ་ལ་ཁོ་མེ་ནི་བྱས་ནས་ཨ་ནི་ཅིག་ཨི་རན་དེ་ཨ་ནི་ཅིག་ག་ཚོད་རེད། ད་ཁ་ཆེ་གི་ཆོས་པ་གི་ཨ་ནི་ཅིག་ག་ཚོད་རེད། ད་འཛིན་སྐྱོང་བྱས་ཅིག་རེད་བ། དེའི་འགོ་བཙུགས་ནས་བྱས་ནས་ཨ་ནི་ད་ད་ལྟ་རྣམ་པ་ཚོས་ཀྱི་ཨ་ནི་ཅིག་ག་ཚོད་རེད། ཨི་རན་དེ་ཨ་ནི་ཅིག་ཁ་ཆེ་གི་ཆོས་དཔོན་གྱི་འཛིན་སྐྱོང་བྱེད་ཀྱི་ཡོད་པ་གི་དེ་རྣམ་པ་ཚོས་ཀྱི་མཐོང་གསལ་རེད། ད་མོ་ཧ་མད་ཤ་འདྲ་བོ་ཡིན་ན་ཨ་ནི་ཁོ་རང་ཡང་སྐྲན་ནད་རེད་བ། ཀེན་སར་ན་ནས་གྲོངས་རེད་བ། ཨ་ནི་ཨ་ཡོ་ཏོ་ལ་ཁོ་མེ་ནི་འདྲ་བོ་ཆ་བཞག་པ་ན་ཁོ་རང་ཨ་ནི་ཅིག་ག་ཚོད་རེད། སྙིང་རྩ་འགག་བྱས་ཨ་ནི་ཁོ་རང་གྲོངས་ཤག་རེད་བ། འོ་རྣམ་པ་ཚོ་ད་དེ་རིང་ཨ་ནི་ངེད་ཀྱི་ཨ་ནི་ཅིག་ག་ཚོད་རེད། ཨི་རན་གྱི་ལོ་རྒྱུས་ མདོར་བསྡུས་ཙམ་ཅིག་དེ་ནས་མར་བཤད་བསྡད་ཡོད་རེད་པ། ཡ་རྣམ་པ་ཚོ་ལ་ཡ་ཨ་ནི་རང་གི་ལོ་རྒྱུས་དེ་འདྲ་འདྲ་བོ་ཅིག་རེད་འདུག་བ་བསམ་ཡ་གི་ཅིག་ལྷེབས་འདྲ་བོ་ཅིག་ཨ་ནི་རྣམ་པ་ཚོ་ལ་བཤད་ཡོད། ཨ་ནི་རྣམ་པ་ཚོ་དེ་རིང་ངའི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་ཆེ།